ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཟླ་བ་འདིའི་ཕྱི་ཚེས་11་ནས་16་བར་ལ་ཡང་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་རྒྱུན་ལས་200་ཙམ་འདུ་འཛོམས་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12་པའི་ལྷན་ཚོགས་དེ་སྐོང་ཚོགས་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ཚོགས་བཅར་ཐོག་ལ་ཡང་བཅར་བའི་ཨོ་རི་ས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ལགས་དང་། ལ་དྭགས་ནས་ཡིན་པ་ཨ་མ་ནོར་འཛོམས་སྒྲོལ་མ་ལགས། ད་ག་ནང་བཞིན་མོན་གྷོ་ནས་ཡིན་པ་ཨ་ཅག་སྒྲོལ་མ་ཚེ་རིང་ལགས། ད་ག་ནང་བཞིན་ཌལ་ཧོ་སི་ནས་ཡིན་པ་བསྟན་འཛིན་གཡང་འཛོམས་ལགས་བཅས་མཉམ་ཞུགས་གནང་ཡོད། ཁོང་རྣམ་པ་ལྷན་རྒྱས་དང་མཉམ་དུ་ང་ཚོ་དེ་ཅིག་ས་གནས་སོ་སོའི་གི་བུད་མེད་ཀྱི་གནད་དོན་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་སྤྱི་ཡོངས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡང་རྣམ་པ་ལྷན་རྒྱས་ཡོངས་ལ་ངས་སྤྱི་ཡོངས་ཀྱི་ཅིག་བཀའ་འདྲི་ཅིག་ཞུ་གི་ཡིན། ད་ཚོགས་ཆེན་འདིའི་ཐོག་ལ་ཡང་རྣམ་པ་ཚོས་ད་ཅིག་གཙོ་བོ་ད་ལྟ་གྲོས་གཞི་དོན་ཚན་10་འདིའི་ཐོག་ལ་ཡང་གླེང་སློང་གནང་ཡོད་རེད། ཅིག་རྣམ་པ་ཚོ་ས་གནས་ནས་ཕེབས་ཙང་ཡང་ཅིག་ས་གནས་ཀྱི་སོ་སོའི་གི་གནད་འགག་ཆེ་བའི་གི་གནད་དོན་ག་རེ་ར་ཅིག་གླེང་ཡོད་ན། ད་ཅིག་མང་པོ་ར་ཅིག་གླེང་ཡོད་ཀྱི་རེད། དེ་ནང་ལོགས་ནས་ཅིག་སོ་སོའི་གི་གནད་དོན་གཙོ་བོ་གཉིས་གཉིས་གསུང་རོགས་གནང་། ཐོག་མ་འདི་ལ་ཨ་མ་ལགས། ད་ང་ཨོ་རི་ས་ཕུན་ཚོགས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་གཡང་འཛོམས་ཡིན། ཐོག་མ་དེ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བདེ་ལེགས། ད་དེ་རིང་འདི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་འདིའི་ཐོག་ལ་ཡ་ད་ང་ཚོ་ཨོ་རི་ས་ཕུན་ཚོགས་གླིང་ས་གནས་ནས་ཅིག་གི་གྲོས་གཞི་ཐོག་ལ་ཡ་ད་དགོངས་འཆར་གཙོ་བོ་འདི་ད་དང་པོ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡ་ད་ང་ཚོ་ཚང་མ་ལ་བློ་འཚབ་ཆེན་པོ་ཅིག་ཡོད་དུས་ཙམ་པ་ང་ཚོ་ཚོགས་མི་ཡོངས་ཀྱིས་ཨ་ནི་འདི་ལ་ཡ་བསམ་ཚུལ་ཅིག་ཡོད་ན་དགོངས་ཚུལ་འདི་འདྲས་ཕུལ་ཡོད་རེད། ཕུལ་བ་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་ཆ་ལ་ཡ་དགུང་ལོའི་བབ་དང་བསྟུན་བྱས་བྱས་ནས་ཨ་ནི་ཆིབས་བསྒྱུར་ག་པར་ཡིན་ནའི་མཛད་འཆར་ཉུང་རུ་བཏང་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གི་ཐོག་ལ་ཡ་ཞབས་རིམ་རེད། ད་ག་ནང་བཞིན་གྱི་ཨ་ནི་ཚེ་ཐར་བཏང་ཡ། ཨ་ནི་དེ་དང་ཕྱོགས་མཚུངས་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མཛད་འཆར་གྱི་སྐབས་ལ་ཡ་ཨ་ནི་སྐུའི་ཉེན་སྲུང་གི་ཨ་ནི་དུ་བ་ཉེན་རྟོག་པ་དེ་འདྲའི་ཡང་ཨ་ནི་ཅིག་སྐུ་སྲུང་ཨ་ནི་མང་རུ་བཏང་ཡ་རེད་བ། ཨ་ནི་དེ་འདྲའི་གི་ཐོག་ལ་ཡ་ང་ཚོའི་བསམ་ཚུལ་གཅིག་དང་། ཨ་ནི་དེ་ནས་གི་ད་ང་རང་ཚོ་བཙན་བྱོལ་གཞུང་ལ་ཡིན་དུས་ཙམ་པ་ང་ཚོའི་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཡ་ཚང་མ་བློ་འཚབ་ཅིག་ཡོང་བསྡད་དུས། ཨ་ནི་གཞོན་སྐྱེས་རྣམ་པ་ཚོ་གི་དེང་ད་ཅིག་གི་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ད་ཅིག་ག་སོགས་རེད། སྤུ་གུ་ད་མང་པོ་ཅིག་ཨ་ནི་སྐྱེས་མ་བཅུག་དུས་འདིའི་ཐོག་ལ་ད་མང་པོ་ཅིག་གི་བློ་འཚབ་ཡོད་དེ། དུས་ཙམ་པ་རྩ་བའི་ང་ཚོ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འདིའི་ཐོག་ལ་ཡ་ཅིག་ལོ་གཉིས་ཙམ་ཅིག་ཕྱིན་ཚར་བ་རེད། ཨ་ནི་ད་ལྟ་ད་ལོ་རིམ་གསུམ་པ་འདི་འདྲ་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་སྤུ་གུ་མང་ཤོས་ཀྱི་ཨ་ནི་ཕ་མ་ལྔ་ལ་ཡ་ཨ་ནི་ལོ་ལྟར་རེ་བཞིན་སྟོང་ཕྲག་15་ཞིག་འདི་འདྲ་སེ་གནང་སྲོལ་ཅིག་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ཨ་ནི་དེ་རིང་ང་ཚོའི་དམིགས་བསལ་གྱི་ད་ས་གནས་སོ་སོ་སོའི་གི་ནང་ནས་ཨ་ནི་མི་འབོར་ག་སོགས་ད་ཡར་རྒྱས་ཡོང་ཡག་གི་ཆེད་དུ་ས་གནས་ཀྱི་ད་དཔལ་འབྱོར་བབ་དང་གཟིགས་བྱས་བྱས་ནས་འདི་འདྲའི་ཅིག་ཕྱག་རྟགས་ཕུལ་ཡ་ཅིག་ཨ་ནི་ང་ཚོ་བསམ་ཚུལ་འདི་འདྲ་ཞིག་ཞུ་ཡ་ཡིན་ཞུ། ལགས། ད་ལྟ་མོན་གྷོ་ས་གནས་ནས་ཡིན་པ་ཡིན་ན་ད་ཅིག་ད་རེས་ཅིག་སོ་སོ་སོའི་ས་གནས་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་གི་ཅིག་གནད་དོན་གཙོ་བོ་འདྲ་བོ་ཅིག་ག་རེ་གླེང་སློང་གནང་ཐུབ་སོང་ད་རེས། ཐོག་མ་དེ་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་ཞུ་གི་ཡོད། མོན་གྷོ་བུད་མེད་ལྷན་ཚོགས་ནས་ཨ་ནི་ཤེས་ཡོན་འདི་ལ་ཨ་ནི་ཤུགས་རྒྱག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་མཐོང་གི་འདུག་ཟེར་བ་ལ། ད་ཤེས་ཡོན་འདི་ཨ་ནི་ང་རང་ཚོ་ད་མ་འོངས་བོད་ཀྱི་སོན་རྩ་ཞུས་ན་ད་ཅིག་ག་ལབ་དགོས་རེད། སྤུ་གུ་དེ་ཚོ་ལ་ཨ་ནི་ཤེས་ཡོན་ནན་པོ་ཨ་ནི་དམིགས་བསལ་གྱི་ཨ་ནི་བོད་སྐད་དང་བོད་ཡིག་གི་ཐོག་ནས་ཨ་ནི་དེང་སང་ད་སློབ་སྦྱོང་ད་སློབ་གྲྭ་ཁག་ཚང་མ་སམ་བྷོ་ཊ་གི་གཞིས་སྡོད་འདི་ཐོག་ལ་དོ་སྣང་གནང་གི་རེད་བ་ལ། ཨ་ནི་འདི་ཐོག་ལ་ཨ་ནི་སྤྱི་བཏང་ནས་ཨ་ནི་ཤེས་ཡོན་འདི་ལ་ཨ་ནི་ཏོག་ཙམ་ཤུགས་རྒྱབ་ཡ་དེ་ཨ་ནི་ངས་ང་རང་ངོས་ནས་ཏོག་ཙམ་གལ་ཆེན་པོ་མཐོང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། ཨ་མ་ལགས་ཡིན་པ་ཡིན་ན་ཅིག་ས་ལ་དྭགས་ནས་མར་འདུག་བཅར་ཡོད་རེད། ཅིག་ལ་དྭགས་ཀྱི་ས་གནས་ཀྱི་གནད་དོན་དང་འབྲེལ་བ་ཡོད་རྒྱུ་ཅིག་ག་རེ་གླེང་སློང་གནང་ཐུབ་སོང་ད་རེས་འདིའི་ཐོག་ལ། ཚང་མ་ལ་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ལ་དྭགས་ནས་བསམ་ཚུལ་གླེང་སློང་ག་རེ་ཟེར་ན་ད་ང་རང་ཕྱོགས་ནས་ཀྱི་བུ་ཕྲུག་སྐྱེ་འཕེལ་བྱེད་ཡ་དེ། ད་ང་ཚོ་ཕ་ཡུལ་ལ་ཡིན་ན་རྒྱ་དམར་གྱི་སྐྱེ་སྒོ་བཀག་སྐྱེ་མ་བཅུག་སྤུ་གུ་རང་དབང་ཡོད་མ་རེད། དེ་ཡིན་དུས་གང་ནི་ཐབས་ཤེས་ཡོད་མ་རེད། ང་ཚོ་དེ་ལ་རང་དབང་ཡོད་རེད། ཆོས་བྱེད་ན་བྱེད་ས་ཡོད་རེད། སྤུ་གུ་སྐྱེ་ན་སྐྱེ་བཅུག་ས་ཡོད་རེད། སྤུ་གུ་གསོ་སྐྱོང་ལ་དཀའ་ངལ་འཕྲད་ཡ་འདྲ་པོ་དང་དེ་འདྲས་རྩ་ནས་མཐོང་གི་མི་འདུག་སྐྱབས་མགོན་རིན་པོ་ཆེ་ཁོང་སྐུའི་དྲིན་ཆོག་སྤྱིར་བཞག་ནས་ཀྱི་ཚང་མ་ལ་དཀའ་ངལ་མཐོང་གི་མི་འདུག་ ཡིན་དུས་གང་ནས་ང་རང་གི་ཕྱི་ལོགས་ལ་བསྡད་ཀྱི་ཡོད་ནས་ག་པར་འགྲོ་གི་ཡོད་ནས་ག་པར་བསྡད་ཀྱི་ཡོད་ནས་ཨ་ཙི་གཞོན་སྐྱེས་དེ་ཚོ་ལ་ཁྱེད་ཚོ་སྤུ་གུ་སྐྱེ་བཅུག་དགོས་རེད་ཟེར་ནས་ཀྱི་ང་རང་གི་བསླབ་བྱ་དེ་འདྲ་ང་རྒྱབ་སྲོལ་ཡོད། དེ་འདྲ་སྐྱེ་བཅུག་དགོས་རེད་ལབ་ཀྱི་ཡོད། ད་ལྟ་ཡིན་ནའི་སྤུ་གུ་དེ་ཚོ་སྐྱེ་བཅུག་མི་འབོར་འཕེལ་རྒྱས་དེ་ཡར་བཏང་། མི་འབོར་འཕེལ་རྒྱས་དེ་ཡར་རྒྱས་ཤིག་བཏང་དགོས་ཡ་ཅིག་དང་། ཨ་ནི་སོ་སོ་བོད་ཀྱི་རིག་གཞུང་འདི་དང་སྐད་ཡིག་དེ་མ་ཉམས་པ་ཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེ་པོ་མཐོང་འདུག་ཟེར། ལགས། ཨ་ནི་ད་ལྟ་བསྟན་འཛིན་དབྱངས་འཛོམས་ལགས་ཕ་གི་ས་གནས་ཀྱི་གནད་དོན་ཐོག་གཙོ་ཆེ་ཤོས་ག་རེ་གླེང་སློང་གནང་ཐུབ་སོང་ད་རེས་འདི་ལ། ཐོག་མ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ང་ས་གནས་ཌལ་ཧོ་སི་གི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བསྟན་འཛིན་དབྱངས་འཛོམས་ཞུ་གི་ཡོད། ཨ་ནི་ད་ལྟ་ང་རང་དེ་ལ་ཨ་ནི་ཚོགས་བཅར་དེ་བཅར་ཡོད་དུས་ག་ནི་ཨ་ནི་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ད་གོང་ས་མཆོག་ད་ཡིན་ད་ཡིན་ང་ཚོ་ཚང་མ་ལོས་ཀྱི་ད་ད་ག་རང་སེམས་པ་ནང་ལ་འཁྱེར་བསྡད་ཡོད་རེད་ར། ཚང་མ་ལོས་ཀྱི་ར། ད་ང་ཚོ་ས་གནས་ལ་དཔེ་བཞག་ན་ཨ་ནི་གོང་ས་མཆོག་དང་ང་ཚོ་ལོ་ལྟར་རེ་བཞིན་ཨ་ནི་ཞབས་རིམ་གནང་གི་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་ཨ་ནི་མི་འབོར་འཕེལ་རྒྱས་ཐོག་ལ་ཨ་ནི་ང་ཚོ་བགྲོ་གླེང་ཤུགས་ཆེན་པོ་ཅིག་ཨ་ནི་དེ་ད་རེས་ཚོགས་འདུ་འདིའི་ནང་ལོགས་ལ་སླེབས་ཡོད་རེད་རོ། ཨ་ནི་ཚོགས་འདུ་འདིའི་ནང་ལོགས་ལ་ད་ས་གནས་སོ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 ་གི་བསམ་ཚུལ་དེ་ཨ་ནི་ག་རེ་རེད་ཤག་ལབ་ན། སྤུ་གུ་གསུམ་དེ་ཨ་ནི་བཟོས་ཡིན་ན་འདི་ལ་ཨ་ནི་རྗེས་ལ་སྤུ་གུ་ད་དུང་ཅིག་བཟོས་ན་འདི་གི་སློབ་དཔོན་ཐོག་ལ་ཨ་ནི་མང་ཆེ་དཀའ་ངལ་ད་མང་ཆེ་ཨ་ནི་ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ར། འདི་ང་ཚོ་ད་ད་ལྟ་བོད་གཞུང་ཡིན་ན་འདི་གནང་བཞིན་པ་རེད་ར། ད་ལྟ་ཆ་གནང་གི་ཡོད་རེད། ད་ལྟ་གནང་བཞིན་པ་རེད་ར། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ནས་ཨ་ནི་ད་ལྟ་15000ཅིག་གནང་གི་ཡོད་རེད། ས་གནས་ཁག་ལ་ད་སྤུ་གུ་ལྔ་ཡིན་ན་ར། ཨ་ནི་ང་ཚོ་ས་གནས་ནང་ལ་ཡིན་ན་བི་ཨ་ནི་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་དབུ་བརྙེས་པའི་ཉིན་མོ་ཐོག་ལ་རེད། ཨ་ནི་སྤུ་གུ་གསུམ་གྱི་ཐོག་སུ་སྐྱེས་ན་དེ་ལ་ང་ཚོས་ཀྱི་ཨ་ནི་ལག་རྟགས་ཅིག་ཕུལ་གྱི་ཡོད་རེད་ཞུ་ཡ་ཡིན་ར། ལགས། ད་ལྟ་རྣམ་པ་ལྷན་རྒྱས་ཀྱི་གོང་ལ་ཡ་ད་ཅིག་གནད་དོན་གཙོ་ཆེ་ཤོས་འདྲ་བོ་དེ་ད་ལྟ་མི་འབོར་འཕེལ་རྒྱས་འདི་སྒང་ལ་གསུངས་སོང་བ། ད་ལྟ་མི་འབོར་འཕེལ་རྒྱས་འདི་ལ་དེ་སྔ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཡ་གྲོས་ཆོད་བཞག་བྱས། ད་ལྟ་གསུངས་པ་ནང་བཞིན་རེད། ཅིག་ནང་མི་ལ་ཡ་དཔལ་འབྱོར་15000རྒྱབ་སྐྱོར་གནང་ཡ་ཞིག་འདུག་འདི་གི་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་ག་ཚོད་བྱུང་གི་ཡོད་རེད་བསམ་གྱི་འདུག་ད་འདི་ཕན་ཐོགས་བྱུང་གི་ཡོད་པ་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ། གང་ཡིན་ཞུས་པ་ཡིན་ན། ན་ནིང་འགན་འཛིན་ལྷན་ཚོགས་སྐབས་ལ་ཨ་ནི་15000དེ་ང་ཚོ་ས་གནས་མོན་གྷོ་ལ་ཐོབ་པ་རེད་ཞུ་ཡ་ཡིན། ཨ་ནི་མོན་གྷོ་ལ་ཐོབ་པ་རེད། ཨ་ནི་15000་5000་45གཉིས་ཀ་ང་རང་ཚོ་མོན་གྷོ་ནས་བྱུང་བ་རེད། ཨ་ནི་ཁོ་རང་གཉིས་ཀྱི་གནས་སྟངས་དངོས་ཡོད་རང་གི་ཕྲུ་གུ་བུ་ཕྲུག་མང་པོ་བྱས་ལྔ་དྲུག་དེ་འདྲས་མ་རེད་ལ། 10 11དེ་འདྲས་ཀྱི་སྐད་ཆ་རེད་ཤག་ད་ནང་མི་གཅིག་དཔལ་འབྱོར་ག་ཚོད་མང་ག་ཚོད་ཡག་ན་རེད། སྤུ་གུ་བུ་ཕྲུག་10་11ཡོད་དུས་ཨ་ནི་ཡང་འདི་ག་ཚོད་མང་ན་ཉུང་དྲགས་ངེས་འགྲོ་གནས་སྟངས་ར་ཆགས་ཀྱི་རེད་བ་ལ། སྤུ་གུ་དེ་ཚོ་ཆེ་རུ་ཆེ་རུ་ཨ་ནི་དམིགས་བསལ་གྱི་མཐོ་རིམ་སློབ་གྲྭ་ལ་འདུག་སེ་ཐོན་འགྲོ་དུས་ཨ་ནི་དཔལ་འབྱོར་ག་ཚོད་མང་ན་ཉུང་དྲགས་དུས་ཨ་ནི་སོང་ཙང་15000འདི་ལྟ་ཕྱོགས་གཅིག་ལ་ད་ཉུང་ཉུང་ཅིག་རེད་དེ། ཡིན་ནའི་མི་ཚང་འདི་ལ་ཨ་ནི་དངོས་གནས་ཁོ་རང་ཕན་ཐོགས་ཡོང་གི་འདུག་འདི་ང་རང་དངོས་གནས་ཁོ་རང་མོན་གྷོ་ལ་གནང་སོང་གནང་བ་ནང་བཞིན་ཕར་ཕྱོགས་དེ་མི་ཚང་འདི་ཕན་ཐོགས་བྱུང་བཀའ་དྲིན་ཆེ་ལབ་ནས་ཨ་ནི་ཁོ་རང་ཚོ་གིས་དེ་འདྲས་གསུང་གི་འདུག་ཞུ་ཡིན། སྤྱིར་བཏང་ད་ལྟ་ལ་དྭགས་ཁུལ་ལ་དེ་འདྲའི་བཞེས་མཁན་ཡོད་རེད་པས། དེ། ཡོད་རེད་ལ། ང་ཚོ་ལ་དྭགས་ཁུལ་ལ་ཡིན་ན་སྤུ་གུ་བདུན་བྱས་པ་གཅིག་ལ་རག་རེད། ཨ་ནི་དགུ་བྱས་པ་གཅིག་ལ་རག་རེད། ད་ག་རང་གནས་སྟངས་དཔེ་མ་སྲིད་གནས་སྟངས་སྐྱོ་པོ་ཡོད་རེད། ཡིན་ནའི་གི་ད་ཁོ་རང་ཚོ་གི་དེ་15000རག་པ་དེ་གི་དཔེ་མ་སྲིད་ཡག་པོ་བྱུང་ཟེར་ནས་ཁོ་རང་ཚོ་ནང་མི་ཚང་མ་གི་དགའ་ཚོར་བྱེད་ཀྱི་འདུག་ཕྱིས་སུ་བི་དེ་འདྲས་གནང་ཐུབ་པ་ཡིན་ན། ཨ་ནི་དཔེ་ཡག་པོ་ཡོང་ས་རེད་ཞུ། ལགས། ཨ་ནི། ད་དེ་འདྲ་ཅིག་ན། ང་ཅིག་ཞུ་ཡིན། ད་ལྟ་ང་རང་གི་ས་གནས་ལ་ཌལ་ཧོ་སི་ལ་དཔེ་བཞག་ན་ས་གནས་ལ་ད་ལྟ་དེ་15000དེ་རག་ཡོད་མ་རེད། ག་ཅི་ལབ་ན་ང་ཚོའི་གི་ས་གནས་ནང་ད་ལྟ་སྤུ་གུ་ལྔ་ཡོད་རྒྱུ་ད་ལྟ་ཨ་ནི་སློབ་དཔོན་ད་ལྟ་སློབ་ཕྲུག་འགྲོ་བཞིན་པ་ཡོད་མ་རེད་ར་བ། དེ་བྱས་ན་ཡོད་ད་ང་རང་གི་ད་ལྟ་མོན་གྷོ་གི་ཚོགས་གཙོ་ལ་གསུངས་པ་རེད། ང་རང་གི་ག་རེ་མཐོང་གི་འདུག་ལབ་ན་མིག་ནང་ལོགས་ལ། ཁོ་རང་ཚོ་15000དེ་ད་ཡིན་ད་ང་ཚོ་ཆེན་པོ་མ་རེད་ར་བ་ཡ། ཨ་ནི་ལྟ་དུས་ཀ་ནི་ཁོ་རང་ཚོ་གི་ནང་གི་ཙག་ག་ཙིག་གི་ཉོ་ཡ་ད་ཨ་ནི་ཅིག་ཆུ་གི་རིན་པ་སྤྲད་པ་བཟོ་འདྲ་ད་ཨ་ནི་ནང་གི་རིན་པ་སྤྲད་པ་བཟོ་འདྲ་ད་ཨ་ནི་སྤུ་གུ་གི་དེབ་ཉོ་བ་ས་དེ་ཚོ་ངས་འདི་ནང་ལོགས་ལ་ཨ་ནི་གྲུབ་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཨི་ཁམས་སི་ནང་ལ་ཨ་ནི་བཀའ་དྲིན་ཆེན་པོ་རེད་ར་ཞུ་ཡ་ཡིན། ལགས། ཕྱི་ནང་ནས་ད་ལྟ་མི་འབོར་འཕེལ་རྒྱས་འདིའི་ཐོག་ལ་རྣམ་པ་ཚོ་ཁ་སང་ཚོགས་ཆེན་ད་ཉི་མ་ལྔ་པའི་ཐོག་ལ་ཡང་གྲོས་བསྡུར་ཤུགས་ཆེན་པོ་ཞིག་གནང་སོང་། ད་ཅིག་དཀའ་ངལ་འདི་ཅིག་ད་ང་རང་ཚོ་བུད་མེད་ན་བུད་མེད་གཅིག་པོ་ཞིག་མ་རེད། ཅིག་སྐྱེས་པ་ཕོ་དང་བུད་མེད་གཉིས་ཀ་གི་ངོས་ནས་འདི་སེམས་འཚབ་ཆེན་པོ་ཞིག་ལ་ངོས་འཛིན་གནང་བསྡད་ཀྱི་ཡོད་རེད། ད་འདི་དཀའ་ངལ་སེལ་ལ་ཡ་ཅིག་ཡང་ཨ་མ་ལགས་ཀྱི་ངོས་ནས་ཐབས་ལམ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ད་ཅིག་མི་རབས་རྒན་པ་ཡིན་པའི་ཆ་ནས་ཡང་གཞོན་སྐྱེས་ཚོ་ལ་བསླབ་བྱ་སྐྱོན་ཡ་རེད། ལགས། ད་འདི་ང་ཚོ་བོད་པ་འདི་ནང་པ་སངས་རྒྱས་པ་ཡིན་པའི་གི་ཆ་ནས་ད་ནང་བསམ་བློའི་གི་ཆོས་འདི་ངོ་མ་ཅིག་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་ག་ཡིན་ཟེར་ན་ ད་བུ་ཕྲུག་འཚོ་སྐྱོང་གཅིག་གི་ཁོག་པའི་ནང་ཆགས་བསྡད་དུས་ཙམ་པ་ཡང་ཁ་ཤས་འཕྲོ་བརླག་བཏང་བཞག་ན་དེ་འདྲའི་རིགས་ཡོད་དུས་ང་ཚོ་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་དེ་ཚོའི་ཐོག་ལ་ཡ་ད་ས་གནས་སོ་སོ་སོའི་གི་ད་བླ་ཆེན་ཁག་དེ་འདྲ་གདན་ཞུས་རེད། ད་ག་ནང་བཞིན་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ནང་བསམ་བློའི་གི་ཆོས་ངོ་མ་དེ་ཧ་གོ་དུས་དགེ་སྡིག་བླང་དོར་དེ་ཧ་གོ་བྱས་འདི་འདྲའི་སློབ་གསོ་རྒྱག་མ་དགོས་པའི་ཐོག་ནས་སོ་སོ་སོའི་གི་ཨ་ནི་བསམ་བློའི་གི་ཐོག་ནས་ཡང་བཅོས་བསྒྱུར་བྱས་བྱས་བུ་ཕྲུག་མང་པོ་ཅིག་སྐྱེ་ཐུབ་ཡག་གི་ཐབས་ལམ་འདི་འདྲའི་ཅིག་ཡོད་རེད་བསམ་བསམ་ཅིག་དྲན་འདུག་ད་ལྟ་ཨ་མ་ལགས་གསུང་རྒྱུ་དེ་ལ་མོས་མཐུན་གནང་གི་ཡོད་ཁྱེད་རང་གིས། མོས་མཐུན་ཡོད། སྤྱིར་བཏང་དེ་འདྲ་བྱུང་སྲིད་ཀྱི་རེད། ད་ལྟ་ང་ཚོས་ད་ཆོས་ཕྱོགས་ཐོག་ནས་ཅིག་གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་མི་ཚེའི་ནང་ལོགས་ལ་ཡང་དཀའ་ངལ་འཕྲད་ཡིན་ནའི་ཡང་ཁ་ཤས་མེད་པ་ད་ཅིག་མེད་པ་བཟོ་ཡ་ད་དེ་འདྲའི་གནས་ཚུལ་བྱུང་གི་རེད། སོ་དེ་ཡང་དེ་འདྲ་ཡིན་ད་ཡང་ཅིག་སྒེར་གྱི་ཐོབ་ཐང་རེད། སྒེར་གྱི་རང་དབང་ལ་ཡང་དེ་འདྲའི་ཅིག་འགལ་ཟླ་འདྲ་བོ་ཆགས་ཀྱི་མི་འདུག་དེ་དོ་བདག་སོ་སོའི་གི་བསམ་བློ་བཏང་ཕྱོགས་ཅིག་ལ་ རག་ལས་ཀྱི་ རག་ལས་ཀྱི་འདུག་ཞུ་ཡ་ཞུ་ལ། ད་ལྟ་ང་རང་གི་ད་ས་གནས་ནང་ལོགས་ལ་ཨེ་འདྲ་གོ་བའི་ནང་ལོགས་ལ་ཨ་ནི་ད་ཨ་མ་ལགས་མིན་ད་ང་རང་གི་ཨ་ཅག་འདྲ་བོ་དང་དེ་ཚོ་གི་ལོ་དགའ་རོགས་ཡ་ཆུང་པོ་སླེབས་ཐུབ་དུས་ག་ནས་ཨ་ནི་མཚམས་མཚམས་ད་ཁོག་པ་ནང་ལ་སྤུ་གུ་ཆགས་པའི་གི་ཨེ་འདྲ་ཁོ་རང་ཚོ་ད་ཨེ་འདྲ་ཆགས་དུས་ག་ནས་ཁོ་རང་ཚོ་གི་སེམས་པ་ནང་ལ་ད་སྐྱེ་བཞག་ན་ཡག་ག་འདུག་ག་ཅི་ན་ནི་ང་ཚོ་དེ་མེད་པ་བཟོས་ན་ང་ཚོ་ཨ་ནི་དེ་ནང་པ་ཅིག་ཡིན་པའི་ཐོག་ནས་དེ་ཨ་ནི་ང་ཚོ་དེ་ཡག་པོ་ཅིག་མ་རེད་ཅེས་བསམ། ཨེ་འདྲ་རེད་ཅིག་ཁོ་རང་ཚོ་གི་ད་ང་རང་གི་གོ་སྣང་ནང་ལ་ཨེ་འདྲ་རོ་ཤི་ལ་ཞུ་ཡིན་ར། ལགས། ཨ་ནི་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་རྣམ་པ་ཚོའི་ཚོགས་ཆེན་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་སྐལ་བ་བཟང་པོ་ཅིག་བྱུང་རེད། སྐབས་དེ་དུས་སྐུ་མདུན་གྱིས་ད་ཅིག་བྱམས་བརྩེ་གི་གཞི་རྩ་གཙོ་བོ་དེ་ད་བུད་མེད་ཚོ་ལ་ཡོད་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་བྱམས་བརྩེ་གོང་འཕེལ་ཐོག་ལ་བུད་མེད་ཚོ་ལ་དམིགས་བསལ་གྱི་འགན་ཡོད་ཞེས་བྱས་བཀའ་ཕེབས་ཡོད་རེད་བ། དེ་འདྲ་སོང་ཙང་ཅིག་རྣམ་པ་ཚོས་ས་གནས་ས་ཐོག་ལ་ཡ་ཅིག་བྱམས་བརྩེ་དང་འབྲེལ་བ་ཡོད་པའི་གི་ནམ་ཞག་རྒྱུན་དུ་ལས་འགུལ་འདྲ་བོ་ཅིག་ག་རེ་སྤེལ་གནང་གི་ཡོད་རེད། ང་ཚོ་ལ་དྭགས་ཁུལ་ནང་དམིགས་བསལ་གྱི་བྱམས་བརྩེ་སྐོར་ལ་ཡིན་ཟེར་ནས་ཀྱི་བར་དོ་བར་དོ་ལ་ཅང་བྱུང་བསྡད་པ་དེ་འདྲ་གང་ཡང་མེད། ཡིན་ནའི་ཀྱི་ད་ནང་ཆོས་ངོ་སྤྲོད་དེ་ང་ཚོའི་ལོ་ལྟར་རེ་བཞིན་ཟླ་བ་རེ་ལ་ཚར་རེ་རེ་ཅིག་ནང་ཆོས་ངོ་སྤྲོད་དེ་འགྲོ་བཞིན་པ་རེད། དེའི་སྒང་ནས་ཀྱི་ད་བྱམས་བརྩེ་དེ་ཕལ་ཆེར་ལབ་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་རྣམ་པ་ཚོ་ས་གནས་མོན་གྷོ་འདི་ནང་ད་གཞིས་ཆགས་ག་ལ་གང་འཚམ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ནང་། དེ་ད་ག་རང་རེད། ད་དམིགས་སུ་བཀར་ནས་བྱམས་བརྩེ་ཐོག་ལ་ཨེ་འདྲས་ཀྱི་ལས་འགུལ་སྤེལ་ཡ་ཡོད་མ་རེད་བ་ལ། ཡིན་ནའི་ད་ད་ལྟ་གོང་དུ་མི་འབོར་འཕེལ་རྒྱས་ལ་ཡ་འདི་བྱམས་བརྩེ་དང་འབྲེལ་བ་ཡོད་བསྡད་པ་ཞིག་ངས་ང་རང་གིས་འདུག་སེ་མཐོང་གི་འདུག་རེད་བ། གལ་སྲིད་ང་ཚོ་ཚང་མ་ཨ་མ་འདྲ་བོ་ཅིག་རེད་རེད་བ། ཨ་ནི་དམིགས་བསལ་གྱི་ང་ཚོ་ནང་པ་ཅིག་རེད། བྱམས་བརྩེ་འདི་ལ་ཡོད་རེད། ད་ང་ཚོ་ཚང་མ་ལ་ད་སོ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 ་ལ་ད་ཧ་གོ་ཡ་ཆེ་གོ་གི་མི་འདུག་བ། སྐབས་དང་དུས་ལ། ཨ་ནི་འདི་འདྲའི་སྐབས་དུ་ཨ་ནི་ང་ཚོ་ད་ནང་ཆོས་བརྒྱུད་ནས་རང་མ་ཞིག་ཐབས་ལམ་གཞན་པ་ཞིག་མཐོང་གི་མི་འདུག་ངེད་ཀྱིས་རེད་བ། ད་སྤྱིར་བཏང་ནས་སོ་སོ་སྒེར་གྱི་རང་དབང་ཡོད་རེད། ཨ་ནི་ཡང་རྒྱལ་ཁབ་གཞན་པ་ལ་རང་དབང་ཡོད་རེད། ཨ་ནི་སྤུ་གུ་སྐྱེ་མ་སྐྱེ་ཡང་ད་ལྟ་གོང་དུ་བཀའ་མོལ་ཞུས་ཡོད་ལ། རྒྱལ་ཁབ་ཡོད་པའི་མི་རིགས་གཅིག་གི་བསམ་བློ་བཏང་སྟངས་དང་ང་རང་ཚོ་མི་རིགས་བསམ་བློ་བཏང་སྟངས་ཏིས་འདི་ཐོག་ལ་དགོངས་པ་བཞེས་ཆེ། ང་ཚོ་ད་ལྟ་བཙན་བྱོལ་ལ་བསྡད་ཡོད་རེད། མ་ཟད་པའི་མི་འབོར་འཕེལ་རྒྱས་མི་འབོར་རྩ་མེད་འགྲོ་ཡས་ཀྱི་གནད་འགག་ཅིག་ལ་ད་ཅིག་སངས་རྒྱས་ཞལ་ངོ་དྲུག་ནས་གསུང་གི་ཡོད་རེད་བ། སྐྱབས་ཆེན། དེ་འདྲའི་ཅིག་ཨ་ནི་སངས་རྒྱས་ཞལ་ངོ་དྲུག་ནས་དེ་འདྲའི་གསུང་དུས་ཨ་ནི་ང་རང་ཚོ་ངོས་ནས་འགན་དེ་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ད་ལྟ་ན་གཞོན་ད་འགའ་ཤས་འགའ་ཤས་ཤ་ཚ་དེ་འདྲའི་དཀའ་ངལ་ཡོད་ཀྱི་རེད། ཡིན་ནའི་འགའ་ཤས་འགའ་ཤས་འགན་མ་འཁྱེར་བའི་ཐོག་ནས་ཨ་ནི་འདུག་སེ་མཐོང་གི་འདུག་རེད་བ། ཨ་ནི་འདི་ལ་ཨ་ནི་ང་ཚོ་ད་ཐབས་ལམ་ཡག་ཤོས་དེ་ག་རེད། ད་ནང་ཆོས་རང་བརྒྱུད་ནས་སེམས་པ་ནང་སེམས་པ་འདི་བཏུལ་ཡས་བཅུན་ཡས་ཀྱི་ལམ་ལ། ཆད་པ་ཆེན་པོ་ཆེན་པོ་དེ་འདྲ་ནི་མགོ་ཡི་ཚུགས་མ་རེད་ལས་ཅི། འོ་དེ་འདྲའི་འདྲ་བོ་ཞིག་ང་ཚོ་ལས་ ཨ་མ་ལགས་ད་ལྟ་ཨོ་རི་ས་ས་གནས་ཁུལ་ལ་ཡིན་པ་ཡིན་ན་ད་ཅིག་བྱམས་བརྩེ་རེད། ད་ག་ནང་བཞིན་གཞན་ཕན་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ནམ་རྒྱུན་ནམ་ཞག་རྒྱུན་དུ་ཅིག་བུད་མེད་ལྷན་ཚོགས་ཀྱིས་ག་རེ་གནང་དགོས་རེད། ད་དེ་ལ་ཡང་དམིགས་བསལ་ད་ཞུ་ཡ་གང་ཡང་མི་འདུག་རྩ་བའི་ང་ཚོའི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ས་གནས་འགོ་འཛིན་བརྒྱུད་བྱས་ནང་ཆོས་ངོ་སྤྲོད་དེ་འདྲ་ད་གནང་དང་གནང་བཞིན་པ་རེད། ད་ཡིན་པ་ཡིན་ནའི་ང་ཚོ་བུད་མེད་ལྷན་ཚོགས་ཀྱི་དེ་ད་ཅིག་གི་འདས་པའི་གི་གྲོས་ཆོད་ཁག་དེ་ཚོའི་ནང་ལོགས་ལ་ཡ་བུད་མེད་སྐྱེ་སྒོ་མ་བཀག་ཡའི་ཆེད་དུ་ཨ་ནི་ཅིག་ལས་འགུལ་ཅིག་མང་པོ་བྱས་བསྡད་དུས་ཙམ་པ་ལ་ཡ་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཁྱེད་རང་ཚོ་ད་ལས་འགུལ་ཅིག་གི་སྐབས་དང་དུས་ལ་ཡ་ང་ཚོ་ད་བུད་མེད་ལྷན་ཚོགས་དེ་རུག་རུག་བྱེད་པའི་སྐབས་དེ་ད་སློབ་གསོ་གོ་མཁན་འདྲ་བོ་མང་པོ་ཅིག་ང་ཚོ་བརྒྱབ་བསྡད་ཀྱི་ཡོད་རེད། དེ་མ་གཞི་ད་ལྟ་བར་དུ་དམིགས་བསལ་ད་གས་ཞུ་ཡ་མི་འདུག་ཟེར། ལགས་སོ། ད་ལྟ་ལས་འགུལ་དང་འབྲེལ་བ་བྱས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ཡང་རྣམ་པ་ཚོ་ད་ཅིག་བུད་མེད་ཚོགས་པ་སོང་ཙང་ཡང་ཕ་གིའི་ས་གནས་ས་ཐོག་ལ་ཅིག་ཐད་ཀར་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ཡང་དེ་འདྲའི་ད་ལྟ་བར་དུ་ཕྱག་ལས་གནང་བ་དེ་འདྲ་བྱུང་ཡོད་ན། ཕྱག་ལས་གནང་གི་ཡོད་རེད། ད་ལྟ་ང་ཚོ་ས་གནས་ལ་དཔེ་བཞག་ན་ཡང་དེའི་ཐོག་ལ་འཕྲོད་བསྟེན་ལབ་ན་ང་ཚོ་ད་གཙང་མ་བཟོ་ཡས་ད་དེ་ཚོ་ཐོག་ལ་ད་གསུང་གི་ཡོད་རེད་བ། དེ་ལ་ང་ཚོ་ཡང་ཕ་གི་ལ་ཨེ་འདྲ་གནང་ཆོག་གི་མ་རེད། ས་གནས་ཌལ་ཧོ་སི་དྲ་ན་ཕ་གི་ལ་ཡང་བཀག་དམ་འགྲོ་ཞོར་རེད། ཁོ་རང་ཚོ་གི་ད་ལྟ་ས་གནས་ཌལ་ཧོ་སི་གི་ཀ་མི་ཊི་ཡོད་རེད་བ། དེ་ཁོ་རང་ཚོ་གནང་བསྡད་ཡོད་རེད་ལ་ཞུ། ཨ་མ་ལགས་ཅིག་ལ་དྭགས་ཁུལ་དུ་བ་ལ་ཡང་ཅིག་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ཡང་ཅིག་སློབ་གསོ་རེད། ད་ག་ནང་བཞིན་ཅིག་གོ་རྟོགས་ལས་འགུལ་དེ་འདྲ་སྤེལ་དགོས་རེད། ད་ ད་ལྟ་བར་དུ་ལ་སྤེལ་མྱོང་ཡོད་མ་རེད། ད་ཕྱིས་སུ་ད་སྤེལ་ཐུབ་པའི་རེ་བ་རེད། ལོ་ལགས་ལོ་ལགས། ཨ་མ་ལགས་ཕ་གི་ཨོ་རི་ས་ཁུལ་ལ། ད་ང་ཚོ་ཨོ་རི་ས་ལ་ཆ་བཞག་ཡིན་ན་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཅིག་གནད་འགག་ཚ་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཇི་ལྟར་ང་ཚོ་ད་བོད་པ་མང་པོ་ཅིག་གིས་རེད་བ། བོད་པ་མང་པོ་ཅིག་བོད་སྨན་འདི་ཅིག་མཆོད་ཀྱི་ཡོད་རེད་བ། འདི་མཆོད་དུས་ཙམ་པ་ད་ང་ཚོའི་གི་ཨ་ནི་ཕ་གིའི་སྨན་རྩིས་ཁང་གི་ཨེམ་ཆི་ལགས་གདན་ཞུས་བྱས། ཨ་ནི་གཞིས་གྲོང་སོ་སོ་སོའི་ནང་ལ་ཨེམ་ཆི་ལགས་ལ་ཡ་ད་ང་ཚོའི་གི་བོད་སྨན་རིལ་བུ་རྩ་ཆེ་འདི་ཚོ་ཨ་ནི་མཆོད་སྟངས་དང་ཨ་ནི་འདིའི་ཕན་ཡོན་རེད། ཨ་ནི་འདི་ཚོའི་ཐོག་ལ་ཡ་ང་ཚོའི་ཨེམ་ཆི་ལགས་གདན་ཞུས་བྱས་མང་ཚོགས་ལ་ཡ་ཨ་ནི་འདི་འདྲ་ཅིག་ང་ཚོས་ལས་འགུལ་བྱེད་ཀྱི་ཡོད། འདི་ནས་ཀྱི་ད་ང་ཚོ་འཕྲོད་བསྟེན་སྨན་ཁང་ལ་ཡ་ཨ་ནི་ཕ་གིའི་སྨན་ཞབས་པ་ཚོ་གདན་ཞུས་བྱས། ཨ་ནི་བུད་མེད་ཀྱི་བུ་སྣོད་ཀྱི་ན་ཚ་ཡོང་ཡ་དང་དེའི་གི་ཐོག་ལ་ཡ་ད་ང་ཚོ་ཡང་ལས་འགུལ་འདི་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་འདི་ལ་ཡ་ད་ང་ཚོ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཁོར་ཡུག་སྲུང་སྐྱོབ་འདི་དཔེ་རྩ་ཆེན་པོ་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ། ང་ཚོའི་གི་གཞིས་གྲོང་སོ་སོ་སོའི་ནང་ལ་ཡ་བུད་མེད་ཀྱི་ཚོགས་མི་ཡོད་དོ་ཅོག་ཚང་མ་ད་ཡང་སྤྱི་ཟླ་6་པའི་ཚེས་5་རེད། ད་ག་ནང་བཞིན་གྱི་འཛམ་གླིང་ཁོར་ཡུག་ཉིན་མོ་ཡོད་རེད་བ། འདི་གས་ལ་ཡ་ཨ་ནི་ང་ཚོའི་ཁོར་ཡུག་ཚང་མ་ཉི་མ་གཅིག་གཙང་མ་བཟོས་བྱས་ཡང་འདི་འདྲའི་གི་ལས་འགུལ་བྱེད། དགོན་སྡེ་ཁག་རེད། ད་ག་ནང་བཞིན་སློབ་གྲྭ་འདི་འདྲ་ཚང་མ་བཟོས་ཡ་ལས་འགུལ་ཅིག་འདི་འགྲོ་བསྡད་ཀྱི་ཡོད་ཟེར། ལགས་སོ། ལགས། ད་ལྟ་ཁོང་རྣམ་པས་མ་གསུང་རྒྱུ་ནང་ལོགས་ལ་ཡང་ཅིག་དམིགས་བསལ་གྱི་མོན་གྷོ་ལ། དམིགས་བསལ་ལབ་ནས་ད་ཕལ་ཆེར་གཅིག་མཚུངས་འདྲ་ཞིག་རེད། ཡིན་ནའི་ང་ཚོ་མོན་གྷོ་ལ་སྤྱིར་བཏང་ནས་མོན་གྷོ་གཞིས་ཆགས་ཆེན་པོ་རེད་བ་ལ། ཨ་ནི་འཕྲོད་བསྟེན་སྨན་ཁང་ཡང་དཔེ་ཚད་དང་ལྡན་པ་ཅིག་ཡོད་རེད་ཞུ་ཡ་རེད་བ། ང་ཚོ་དམིགས་སུ་བཀར་ནས་བུད་མེད་ལྷན་ཚོགས་ངོས་ནས་དེ་འདྲའི་གལ་བྱུང་ཡོད་མ་རེད་དེ། ཡིན་ནའི་ང་ཚོ་འཕྲོད་བསྟེན་སྨན་ཁང་གི་ཚོགས་ཆུང་ནང་ལ་ཡོད་དུས། འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆུང་ནང་ཡོད་དུས། ཨ་ནི་འཕྲོད་བསྟེན་སྨན་ཁང་གི་ལས་འགུལ་ག་རེ་སྤེལ་ན་ང་ཚོ་དེ་མཉམ་ཞུགས་བྱེད་དགོས་བྱུང་རེད། ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་བརྒྱུད་ནས་དམིགས་བསལ་གྱི་བུད་མེད་ཚོ་ལ་རེད་བ། དེ་འདྲའི་གནང་དགོས་རེད། ང་ཚོ་ད་ངས་དེ་བོད་སྐད་ཐོག་ནས་གཙང་མ་ཞུ་ཐུབ་མི་འདུག་དགོངས་འགལ། གའི་ནོ་ཀོ་ལོ་ཇིསི་ཞུ་དགོས་རེད་བ་ལ། དེ་འདྲའི་ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་བུ་མོ་ལོ་ཆེ་ཆུང་མེད་པ། བུད་མེད་ཀྱི་སྨན་པ། ལའོ་ལ་བུད་མེད་ཀྱི་སྨན་པ་ཞུ་རེད་བ། འོ་དེ་འདྲའི་གདན་འདྲེན་ཞུས་བྱས། ཨ་ནི་ང་ཚོ་བུད་མེད་མང་སི་སི་བསྐོངས། ཨ་ནི་ཅིག་ཟླ་རེ་ལ་སོ་སོ་ག་རེ་གཙང་བཟོ་ག་རེ་བྱེད་དགོས་ཡོད་མེད་འདི་ཐོག་ལ་སློབ་གསོ་ནན་པོ་དེ་འདྲ་གནང་དགོས་རེད་ཞུ་ཡ་རེད་བ། ཨ་ནི་འདི་དུས་བུད་མེད་ཚང་མ་རྐྱང་རྐྱང་བུད་མེད་གཅིག་པོ་ཅིག་ཡིན་དུས། ཨ་ནི་དྲི་བ་དྲིས་ལན་ཕར་ཕྱོགས་གནང་མཁན་དེ་འཚེར་སྣང་མེད་པའི་ཕྱོགས་ནས་ཡོད་བ། དཔེ་གོ་རྟོགས་ཡག་པོ་འགྲོ་གི་འདུག་ཨ་ནི་འདི་མ་ཟད་པའི་ང་ཚོ་སྲིན་འབུ་མཁྲིས་པའི་ནད་རིགས་སྐོར་ཡོད་རེད་བ། ད་ཨེ་ཌི་སི་ཞུ་དགོས་རེད་བ། འདིའི་ཐོག་ལ་ཨ་ནི་ལོ་15་དེ་ཚོ་ལ་དམིགས་བསལ་གྱི་འདི་མ་ཡོང་བའི་ཆེད་དུ་ག་རེ་གནང་དགོས་ཡོད་མེད་འདི་ཐོག་ལ་སློབ་གསོ་ཡང་སེ་ཡང་སེ་ཨ་ནི་དེ་འདྲས་གནང་དགོས་རེད་ཞུ་ཡིན། ལགས། འདི་ནས་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ལྟ་བུད་མེད་ལྷན་ཚོགས་ཀྱི་ད་ལྟའི་གི་གྲོས་ཆོད་ནང་ལོགས་ལ་ཡང་འཁོད་ཤག་དེ་སྔ་ཡང་ལྷན་ཚོགས་ནང་ལོགས་ལ་གྲོས་བསྡུར་མང་པོ་ཞིག་བྱུང་ཡོད་རེད། ཅིག་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་ཀྱི་ཡོད་ན་འདིའི་ནང་ལོགས་ལ་ཡང་མི་འབོར་མཉམ་ཞུགས་འདི་ཡག་པོ་དགོས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ད་ལྟ་ཡང་མུ་མཐུད་ནས་ཕལ་ཆེར་འདི་དཀའ་ངལ་འདི་ཆགས་བསྡད་ཀྱི་ཡོད་ས་རེད། བུད་མེད་ལྷན་ཚོགས་ནང་ལོགས་ལ་ད་ཁ་སང་ངས་འདུག་ལྟ་དུས་ཙམ་ལ་ཡང་མང་ཆེ་བ་ཅིག་ལོ་རྒན་པ་བྱས། ཨ་ནི་འདི་ནང་ལོགས་ལ་ད་ལྟ་ཡོད་པ་ཡིན་ནའི་ད་ཅིག་ཞིབ་པ་ར་དེ་བ་འཁྲུངས་ས་སྐྱོན་ཚ་སྐྱོག་བྱས་ལོ་ཡག་རྐྱང་རྐྱང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ཚོགས་པ་འདི་ནང་ལོགས་ལ་བུད་མེད་གཞོན་སྐྱེས་མཉམ་ཞུགས་གནང་ཞེ་དྲག་མ་ཐུབ་པའི་དེ་རྒྱུ་མཚན་ག་རེ་ཡིན་ན་ད། ད་ང་རང་གི་ཨིན་ཊ་རེ་སི་ལྟ་དུས་ནས་ང་ཚོ་ད་ས་གནས་ནང་ལོགས་ལ་ང་ཚོ་བུད་མེད་ལྷན་ཚོགས་ད་58ཅིག་ཡོད་རེད་རེད་བ། ད་འདིའི་ནང་ལོགས་ལ་ད་མང་ཆེ་ཕལ་ཆེར་ཚོང་རྒྱག་མཁན་རྐྱང་རྐྱང་རེད་ཞུ་ཡིན་རེད་བ། ད་སློབ་སྦྱོང་ཡོད་མཁན་འདིའི་ནང་ལོགས་ལ་སླེབས་ཁག་པོ་ཅིག་མཐོང་གི་འདུག་ཨ་ནི་གཞོན་སྐྱེས་དེ་ཚོ་ཡིན་མ་ད་ལྷན་ཚོགས་ནང་ལ་ཡ་འཛུལ་རོགས་བྱེད་ལབ་ན་ཁོ་རང་ཚོ་མ་ཕྱི་དེ་རང་ཅིག་རྒྱག་གི་འདུག་ཁ་ཅིག་ད་ང་རང་གི་ད་ལྟ་གལ་ཆེ་ཤོས་དེ་ག་རེ་ང་ཚོ་ས་གནས་ད་ས་གནས་ཡིན་པ་ཆ་བཞག་ཨ་ནི་ག་རེ་ང་ཚོ་ན་མཐོ་སློབ་ནང་ལོགས་ལ་མར་ཕེབས་བྱས་རེད་བ། གཞོན་སྐྱེས་དེ་ཚོ་ལ་ཨ་ནི་ང་ཚོ་དེ་ས་གནས་ཅིག་བཙུགས་ཐུབ་ན་ཨ་ནི་ངེད་ཀྱི་མ་འོངས་པ་ང་ཚོ་དབུས་ནང་ལོགས་སློབ་སྦྱོང་ཡོད་མཁན་དང་ཨ་ནི་ཤེས་ཡོན་ཡོད་མཁན་ཅིག་ཨ་ནི་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཞུ་ཡིན་ལ། དེའི་ཐོག་ལ་ཅིག་དགོངས་ཚུལ་གསུང་ཡས་ཡོད། ད་ཚོགས་མི་གྲངས་འབོར་དུ་སྐོར་བ་ལ་ད་ཚོགས་མི་འདི་ད་ཁྱེད་སུ་བ་བདེན་པ་བདེན་རྐྱང་རེད་རེད་བ། ག་བ་ཡིན་ན་ས་གནས་ས་ཐོག་ཚང་པ་ལ་ད་ཅིག་དངོས་གནས་བྱས་ན་བོད་ཀྱི་བུད་མེད་ལྷན་ཚོགས་ལབ་ན་ཁོ་ཁྱེད་རང་ཚོགས་མི་ཡིན་དང་མིན་གྱི་སྐད་ཆ་ཡོད་མ་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་འདི་ནང་ལ་བུད་མེད་ཅིག་ཡིན་པའི་ཆ་ནས་ཁོ་རང་བཞིན་འོག་ནས་ཁོ་ལྷན་ཚོགས་འདི་གི་ཚོགས་མི་ཆགས་ཀྱི་ཡོད་རེད། འགན་མ་འཁྱེར་བའི་རྐྱེན་གྱིས་ལབ་པ་རེད། ག་རེ་ད་ཅིག་ལས་འགུལ་ཅིག་སྤེལ་དུས་ཚང་མས་མཉམ་ཞུགས་གནང་གི་རེད། ད་ང་རང་ས་གནས་ཀྱི་གནས་སྟངས་ཐོག་ནས་ཞུ་གི་ཡོད་རེད་བ་ལ། ཚང་མ་འདི་འདྲ་ཡིན་མིན་ཡང་ངས་ཤེས་ཀྱི་མ་རེད་བ། ང་རང་ས་གནས་ཀྱི་གནས་སྟངས་ཡིན་ན་ལས་འགུལ་ཅིག་སྤེལ་དུས་ར་ཚང་མས་མཉམ་ཞུགས་གནང་གི་རེད། ཚོགས་མི་ཡིན་དང་མིན་གྱི་སྐད་ཆ་མེད། ལོ་15་དེ་ཚོ་དཔེ་ཡག་པོ་མཉམ་ཞུགས་གནང་གི་རེད། ཡིན་ནའི་ཐུགས་རྗེ་གཟིགས་ཁྱེད་རང་ཚོགས་པ་ནང་ཚོགས་མི་ནང་འཛུལ་རོགས་བྱེད། ཁྱེད་རང་མིང་འདི་ང་ཚོ་བྲིས་ཀྱི་ཡིན་ལབ་ནས་ཨ་ནི་རྒྱབ་བཤིག་རྒྱག་གི་འདུག་ད་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་འདི་ཏག་ཏག་ཅིག་མགོ་ཚོས་མི་འདུག་ར། ཨ་ནི་འདི་གནས་སྟངས་ནི་ད་ད་ག་རེད། འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་རེད་འདི་ཚོ། ལགས་སམ་ལགས། འདི་གནས་སྟངས་འདིའི་ཐོག་ལ་ཡ་ད་ཅིག་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་མ་འོངས་པ་ལ་ཅིག་བུད་མེད་ལྷན་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་མང་ང་སླེབས་ཐུབ་ཡ་ལ་ཡ། ལགས་ད་འདི་ཅིག་གི་ཐོག་ལ་ཡ་ད་རེས་ང་ཚོའི་ཚོགས་འདུ་འདིའི་ཐོག་ལ་ད་ཅིག་གྲོས་འཆར་མང་པོ་ཅིག་བྱུང་སོང་། མང་པོ་ཅིག་དགོངས་ཚུལ་ཤུགས་ཆེན་པོ་བྱུང་སོང་། ད་འདི་ཐབས་ལམ་འདི་ལ་ཡ་ ཨ་ནི་ཅིག་ང་ཚོའི་གི་ད་བོད་ནས་གསར་དུ་འབྱོར་བ་འདི་གས་རེད་བ། མང་པོ་ཅིག་ཨ་ནི་མཐོ་སློབ་ཁག་ལ་ཡོད་རེད། ཨ་ནི་འདི་མཐོ་སློབ་ཁག་གི་ནང་ལ་ཡ་ད་ས་གནས་ཁག་ཉེ་འགྲམ་གྱི་མཐོ་སློབ་ཡོད་པ་འདི་གས་རེད། ད་ག་ནང་བཞིན་དབུས་ཀྱི་འགན་འཁུར་རྐང་བཞེས་ཀྱི་ཐོག་ནས་ད་མཐོ་སློབ་སྒང་ལ་ཡ་བུད་མེད་ད་ཅིག་གང་མང་མང་ཅིག་འཛུལ་ཞུགས་ཡོང་ཡག་གི་ཆེད་དུ་འདི་ནས་འགན་འཁྱེར་བྱས་བྱས་ནས་ཨ་ནི་ཕར་བཅར་ནས་ད་འདི་འདྲས་ཅིག་ཨ་ནི་ཅིག་རེ་བ་ཞུ་ཡག་འདི་འདྲས་ཅིག་ཨ་ནི་ཐབས་ལམ་འདྲ་བོ་ཞིག་འདུག་འདི་བྱེད་དུས་མ་འོངས་པ་ད་འདི་འདྲས་གནང་ཡག་ཅིག་ད་རེས་ང་ཚོའི་གི་གྲོས་ཆོད་སྒང་ལ་ཡང་ཨ་ནི་གཏན་ལ་ཕབ་པ་ཅིག་བྱུང་སོང་ཞུ་ཡག་ཡིན། ད་ལྟ་ཅིག་ཚོགས་བཅར་བའི་ནང་ལོགས་ལ་ཡང་ཁྱེད་རང་ཡིན་པ་ཡིན་ན་དེ་ལོ་ཆུང་བ་ཅིག་ཆགས་བསྡད་ཀྱི་འདུག་ཁྱེད་རང་ཅིག་དང་པོ་མཉམ་ཞུགས་འཛུལ་དུས་ཙམ་པ་ལ་ཡང་ཅིག་སོ་སོའི་ཕ་མ་སྤུན་ཀྱག་གིས་ཨུ་ཚུགས་རྒྱག་སྐྱོར་རེད། ཁྱེད་རང་སྒེར་གྱི་ཡང་འདོད་པ་ཡོད་ཐོག་ནས་འཛུལ་ཡོད་ན། ཨེ་ནི་མ་རེད། ཨེ་ནི་མ་རེད། ཁྱེད་ཞུ་ཡིན་ར། ང་རང་ད་ལྟ་ཨ་ནི་2015་ལོར་ལ་ཨ་ནི་ས་གནས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་འོས་བསྡུ་བླུགས་པའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་ས་གནས་ནང་ལོགས་ལ་ཚོགས་གཙོ་མ་བྱེད་པའི་དཀའ་ངལ་ཧབ་ཏ་གཉིས་འདྲ་བོ་ཞིག་ལྷག་ཤག་ར་བ། འདིའི་སྐབས་སུ་ལ་ཨ་ནི་ང་ས་གནས་དགྲ་ལྷ་རྩེ་གི་ཁྲོམ་སེ་གི་འཐུས་མི་ཡིན། འདིའི་ཐོག་ལ་འདིའི་སྐབས་སུ་ང་རང་ཉམས་མྱོང་ཞེ་དྲག་མེད། ཨ་ནི་བུད་མེད་ཀྱི་ད་ལྟ་རྒྱུན་ལས་དེ་ཚོས་ང་རང་འགྲམ་ལ་ཨ་ནི་བུད་མེད་ལྷན་ཚོགས་ནང་ལོགས་ལ་འཛུལ་རོགས་བྱེད་དགོས་ཞེས་ཨ་ནི་དེའི་ཐོག་ལ་ཨ་ནི་འགན་ཆེན་པོ་ཅིག་གནང་ཞུས་ཡོད་ར། བུད་མེད་ཀྱི་འཛུལ་བའི་སྐབས་སུ་ད་ངས་ཀྱི་བསམ་ཚུལ་ཨ་ནི་ཁོ་རང་ཚོས་ང་ལ་ད་དྲུང་ཡིག་འགྲོ་བ་དང་ཨེ་འདྲ་བཞག་གི་རེད་བསམ། འདི་མར་བཞག་ཁོ་རང་ཚོས་ང་ལ་འགན་ཆེན་པོ་ཅིག་ཨ་ནི་ཚོགས་གཙོ་གི་ཨ་ནི་ཅིག་ས་ཆ་ལ་ཨ་ནི་བྱེད་རོགས་བྱེད་ལབ་ནས་ཁོ་རང་ཚོས་འབོད་སྐུལ་ད་ག་རང་ཞུས་ཟེར་བ། ད་ངས་ཀྱི་འདི་ནང་ལོགས་ལ་ང་རང་ད་འཛུལ་དུས་དངོས་གནས་སྡིངས་ཆ་འདི་དངོས་གནས་དཔེ་མ་སྲིད་ཁོ་རང་གི་བུད་མེད་ལ་གལ་ཆེན་པོ་ཅིག་རེད་ཤག་རེད་བ། གལ་ཆེན་པོ་ཅིག་རེད་ཤག་དངོས་གནས་ཨ་ནི་བུད་མེད་ཀྱི་སོ་སོའི་གི་ནུས་པ་སྟོན་ཡས་འབྱོར་བ་སྡིངས་ཆ་ད་ག་རང་རེད་ཤག་ཞུ་ཡིན། ལགས་སོ། ཨ་ནི་ངས་འདི་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བུད་མེད་ཀྱི་ཐོབ་ཐང་ལ་ད་ཨིན་ཇི་གི་ད་ལྟ་ཐ་སྙད་ཕེ་མི་ནིསི་ལབ་ཡ་འདི་བརྒྱུད་བྱས་ད་ཡ་ཅིག་ཡང་སླེབས་བསྡད་ཀྱི་ཡོད་རེད་བ། ཁ་ཅིག་ཡོད་རེད་བ། བུད་མེད་ཀྱི་ཐོབ་ཐང་དགོས་འདུག་ཟེར། སྤྱིར་བཏང་ནས་ཨ་མ་ལགས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཕོ་མོའི་དབར་ལ་ཅིག་དཀའ་ངལ་འདྲ་བོ་ཅིག་གཟིགས་ཀྱི་འདུག་གས། ཐོབ་ཐང་དང་དེ་འདྲའི་ཆ་ནས། ད་ལྟ་འདི་ང་རའི་ངོས་ནས་ཅིག་གི་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་ཡོད་པ་མ་གཏོགས་པའི་དེ་འདྲའི་དཀའ་ངལ་ཅིག་རྩ་བ་ནས་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། དེ་ད་ཅིག་ང་རང་ཚོ་གཅིག་ཐད་ནས་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཉིས་ཐད་ནས་ང་རང་ཚོ་ཕོ་དང་མོ་གཉིས་བར་ལ་རྩོད་མ་དགོས་ཐོག་ནས་ང་ཚོའི་བུ་དང་བུ་མོ་གཉིས་ཀྱི་ལས་ཀ་ག་རེ་ཡིན་ནའི་གི་ཅིག་བྱེད་ཐུབ་ཀྱི་ཡོད་དུས་ཙམ་པ་ལ་རེད་བ། ཨ་ནི་ཅིག་འདིའི་ཐོག་ལ་ཡ་ད་ལྟ་བར་དུ་དམིགས་བསལ་གྱི་དཀའ་ངལ་ག་ཡི་མཐོང་མ་སོང་ཞུ་ཡ་ཡིན། དེ་མ་ཡིན་པའི་བསམ་ཚུལ་ཡོད། ད་ལྟ་ང་ཚོ་ད་ཕོ་མོ་འདྲ་མཉམ་ལབ་ཡ་ཅིག་ལབ་པ་ར། ཕོ་མོ་འདྲ་མཉམ་ལབ་ཡ་དེ་ད་ང་གལ་ཆེ་ཤོས་དེ་སོ་སོ་བུད་མེད་རང་ལ་སོ་སོའི་གི་ཨ་ནི་མ་འདྲ་མཉམ་དེ་དབང་ཆ་ཅིག་ད་རག་བསྡད་ཡོད་རེད། ང་ཚོ་ལ་བོད་གཞུང་གིས་གནང་གི་ཡོད་རེད། འདི་ཨ་ནི་སོ་སོ་རང་གི་ག་ལབ་དགོས་རེད། འཇོན་ན་ཨ་ནི་ང་ཚོ་ལ་ཕོ་མོ་འདྲ་མཉམ་གྱི་འདི་སྡིངས་ཆ་དེ་རག་གི་རེད་བསམ་གྱི་འདུག་རེད་བ། ལགས། ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ཅིག་ད་ལྟ་གོ་གནས་མཐོ་བོ་དང་ང་རང་ཚོ་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ན་ད་བུད་མེད་ལོ་རྟག་པར་གནས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཅིག་ལས་ཁུངས་ཆེ་ཁག་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་འདུག་ཟེར་ཡོད་རེད། ད་ཅིག་ང་རང་ཚོ་གཞི་རྩའི་ནང་ལོགས་ལ་ཡ་གཞི་རིམ་ནང་ལོགས་ལ་ད་ལྟ་ས་གནས་ཁག་ལ་ཡིན་པ་ཡིན་ན་ས་གནས་གྲོས་ཚོགས་འདུག་བ། ས་གནས་གྲོས་ཚོགས་ཡོད་རེད། ས་གནས་གྲོས་ཚོགས་དང་ད་ཅིག་ས་གནས་ཀྱི་ཚོགས་པ་དེ་ཚོའི་ནང་ལོགས་ལ་བུད་མེད་ཀྱི་མཉམ་ཞུགས་ག་འདྲས་འདུག་མོན་གྷོ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་མོན་གྷོ་འདྲ་བོ་ཅིག་དཔེ་ཆ་བཞག་པ་ཡིན་ན་ཁོ། ང་རང་གྲོས་ཚོགས་འཐུས་མི་ཅིག་ཡིན་ས་གནས་ཀྱི། རེད་བ་ལ། ཅིག་འོས་ཤོག་བླུག་སྟངས་ད་མི་རེ་ངོ་རེ་ད་སོ་སོ་འདོད་པ་ཕྱིན་བླུག་གི་ཡོད་རེད་བ། ཨ་ནི་ང་རང་ཚོ་བུད་མེད་རང་གི་ང་རང་ཚོ་ཅིག་ག་ལབ་དགོས་རེད། ཅིག་ཡོང་ས་མ་རེད། འདི་ཚོར་བ་དེ་ཤུགས་ཆེ་དྲགས་ནས་ཨ་ནི་དོན་གྱི་མི་འདུག་མ་གཞི་ཅིག་གིས་ཨ་ནི་ང་རང་ཚོ་རྐུབ་བཀྱག་དང་ཐོབ་ཐང་སྐོར་ལ་ད་རྩོད་མ་དགོས་པའི་ཐོག་ནས་ཡང་དག་པའི་དམངས་གཙོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡིན། ཕོ་མོ་འདྲ་མཉམ་རང་གི་ད་སོ་སོ་རང་ཉིད་ཀྱི་དོན་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཨང་དེ་འདྲ་ཅིག་ཨ་མ་ལགས། ད་ག་རང་རེད། ཁོ་རང་གིས་གསུངས་པ་ད་ག་རང་བདེན་པ་རེད། སོ་སོ་གི་ཤེས་ཡོན་དང་འཇོན་ཐང་གི་ཐོག་ནས་འཇོན་པ་ཡིན་ན་ཕོ་མོ་ལ་ཁྱད་པར་དེ་རྩ་བ་ནས་མི་འདུག་ཞུ་ཡ་ཡིན། ལགས། ཨ་ནི་ངས་ད་ལྟ་འདི་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ་ཅིག་རྣམ་པ་ཚོས་ཀྱི་གྲོས་གཞི་10་ཐོག་ལ་ཡ་གྲོས་བསྡུར་ལྷུག་པོ་གནང་བ་རེད། ད་འདས་པའི་ཉིན་ཤས་འདིའི་ནང་ལོགས་ལ། ད་ཅིག་དང་པོ་འདི་གྲོས་བསྡུར་འདིའི་ནང་ལོགས་ནས་ཅིག་ཨ་མ་ལགས་ཀྱི་ངོས་ནས་ཡིན་པ་ཡིན་ན་ད། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ་གྲོས་གཞི་གཏན་འབེབས་བྱུང་བ་གནད་འགག་ཆེ་ཤོས་ཅིག་ག་རེ་གཟིགས་སོང་། ད་དེ་རིང་ཚོགས་ཆེན་འདིའི་ཐོག་ལ་གྲོས་གཞི་གི་གྲོས་ཆོད་ད་གཏན་འབེབས་ནས་གནད་འགག་ཆེ་ཅིག་ལ་ཡ་ད་ང་ཚོ་ད་བཙན་བྱོལ་གཞུང་སླེབས་བྱས་བྱས་ནས་ལོ་60་ཙམ་ཅིག་འདི་འདྲ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་གར་ཅིག་དབུས་གཞུང་རེད། ད་ག་ནང་བཞིན་མི་མང་དཔེ་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ་འདི་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་ཆགས་བསྡད་དུས་ཙམ་པ། ཨ་ནི་དེ་རིང་གྲོས་ཆོད་འདི་ལ་ཡ་ཨ་ནི་རྒྱ་གར་ ཅིག་གི་སོ་སོ་ས་གནས་བུད་མེད་ལྷན་ཚོགས་ཀྱི་གནས་ཡུལ་ཁག་གི་ད་རྫོང་དཔོན་ཁག་འདི་གས་ལ་ཡང་ཐུགས་རྗེ་ཆེ་ཞུས་ཀྱི་ཨ་ནི་ཕྱག་རྟགས་ཕུལ་ཡ་ཅིག་འདི་འདྲས་ཅིག་ང་ཚོ་གྲོས་ཆོད་སྒང་ལ་ཡང་གཏན་ལ་འཁེལ་བ་བྱུང་སོང་། ད་ག་ནང་བཞིན་གྱི་ཨ་ནི་ཅིག་སྒྲིག་གཞིའི་ཐོག་ལ་ཡང་ཞུས་པ་ཡིན་ན། ད་ང་ཚོ་ཅིག་ཚོགས་ཆེན་གྱི་སྐབས་ལ་ཡང་དབུས་ཀྱི་རྒྱུན་ལས་དེ་ཅིག་འོས་བསྡུ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ལ་ཡང་འདས་པའི་གི་ད་ཅིག་སྒྲིག་གཞི་ད་ཡོད་རེད་དེ། ཡིན་པ་ཡིན་ནའི་ད་རེས་ང་ཚོ་འདིའི་སྐབས་ལ་ཡང་སྒྲིག་གཞི་ཏོག་ཙམ་ཅིག་འགྱུར་བ་བཏང་ཡ་འདི་ལ་ཡང་ཨ་ནི་ཅིག་དབུས་ཀྱི་རྒྱུན་ལས་སླེབས་པ་བྱས་པ་ལ་ས་གནས་ནས་ཡང་ཨ་ནི་རྒྱུན་ལས་སླེབས་པ་ཅིག་དགོས་ཀྱི་ཡོད་ཟེར་བྱས་ཡོད་རེད། ཨ་ནི་འདིའི་སྒང་ལ་སྒྲིག་གཞི་སྣོན་པའི་རྗེས་ལ་ཡང་ད་ང་ཚོ་དབུས་ཀྱི་རྒྱུན་ལས་སླེབས་པ་བྱས་པ་ལ་སླེབས་པ་ལ་ཡང་ཨ་ནི་ས་གནས་ཀྱི་རྒྱུན་ལས་དང་ཨ་ནི་དབུས་ཀྱི་ཨ་ནི་ལས་བྱེད་ཨ་ནི་བླུགས་ན་འགྲིག་གི་ཡོད་ཟེར་བྱས་ཨ་ནི་སྣོན་འཕྲི་ཅིག་བཞག་ཐུབ་པ་བྱུང་སོང་ཞེས་ཞུས། ལགས་སོ། ཁྱེད་རང་གི་ངོས་ནས་ད་རེས་ད་ལྟ་ཨ་མ་ལགས་ཀྱིས་མར་གསུང་རྒྱུ་གྲོས་གཞི་ཅིག་གནད་འགག་འདྲ་བོ་ཅིག་ག་རེ་གཟིགས་སོང་། གཏན་འབེབས་བྱུང་རྒྱུ། ད་ལྟ་ང་ཚོ་གྲོས་གཞི་ད་ལྟ་དོན་ཚན་བཞི་པ་ཡིན་ཐོག་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ལ་ཨ་ནི་ང་ཚོ་དེ་ནས་མར་ཚོགས་མི་སོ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 ་ས་གནས་ཁག་ནས་ད་དཔེ་བཞག་ན་རྡ་རམ་ས་ལ་ཡིན་ན་ཨ་ནི་ཌལ་ཧོ་སི་དང་སྦིར་དང་དེ་ཚོ་ཚང་མས་ཀྱི་སོ་སོ་མཉམ་རུབ་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གང་མགྱོགས་མགྱོགས་གློད་གྲོལ་བཏང་ཡ་གི་ཨ་ནི་ང་ཚོ་དེ་གྲོས་ཆོད་བཞག་རེད་ཞུ་ཡ་ལ། ལགས་སོ། ཨ་ཅེ་ལགས། ད་རེས་འདི་ནང་ལོགས་ལ་ཅིག་གནད་འགག་འདྲ་བོ་ཅིག་ག་རེ་གཟིགས་སོང་། སྤྱིར་བཏང་ད་དོན་ཚན་ཚང་མ་གལ་ཆེན་པོ་རེད་དེ། ལགས་ལགས། ད་སྤྱིར་བཏང་ད་དོན་ཚན་ཚང་མ་གནད་འགག་ཆེ་བའི་དོན་ཚན་ཅིག་རེད་རོ། ཨ་ནི་འདི་མ་ཚད་པའི་ད་ལྟ་ངས་ཁོང་རྣམ་པ་གཉིས་ཞུ་རྒྱུ་དེ་དཔེ་གནད་འགག་ཆེ་ཡ་ཅིག་ལ་བརྩི་གི་ཡོད། ཡིན་ནའི་ཁོང་རྣམ་པ་དང་མ་འདྲ་བ་ཅིག་ག་རེ་ཞུ་འདུག་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་བརྟན་པོ་གི་དེ་ཅིག་ཐག་གཅོད་བྱུང་རེད། ཨ་ནི་འདི་མ་ཚད་པའི་ཨ་ནི་དབུ་མའི་ལམ་གྱི་གོ་རྟོགས་ཅིག་ཡོད་རེད་བ་ལ། འདི་ཨ་ནི་སྤེལ་ཡ་འདི་ཨ་ནི་གལ་ཆེན་པོ་ཞིག་འདུག་ང་ཚོ་དབུ་མའི་ལམ་གྱི་གོ་རྟོགས་དེ་ཡང་དང་ཡང་དུ་སྤེལ་དགོས་འདུག་གང་ཡིན་ཞུས་པ་ཡིན་ན་མི་མང་འགའ་ཤས་འདུག་བལྟས་པ་ཡིན་དུས་ཕལ་ཆེར་དབུ་མའི་ལམ་གྱི་སྲིད་བྱུས་འདི་འགའ་ཤས་ཅིག་མགོ་མ་ཚོས་པ་དང་ཡང་ན་ནི་ཕྱེད་ཀ་ཚོས་ཕྱེད་ཀ་མ་ཚོས་དེ་འདྲས་ཅིག་མེད་ན་ད་འདི་ངའི་སེམས་འཚབ་དང་ང་རང་གི་འདི་བསམ་ཚུལ་རང་ཡིན་རོ། ང་ནོར་ཡང་སྲིད་རེད་རོ་ལ། ཨ་ནི་དབུ་མའི་ལམ་གྱི་གོ་རྟོགས་དེ་ཡང་དང་ཡང་དུ་མི་མང་དཀྱིལ་ལ་སྤེལ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ངས་དེ་དམིགས་བསལ་གྱི་ཚོགས་མི་དང་དེ་འདྲའི་ཁྱོན་ནས་འབྲེལ་བ་མེད་པ་བྱུང་ནས་གང་ཅིའི་ཐོག་ནས་ཡིན་ནའི་རོ། དབུ་མའི་ལམ་དེ་ག་རེ་ཡིན་མིན་དེ་མི་རེ་ངོ་རེ་གིས་ཧ་གོ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡིན། ལགས་སོ། ཨ་མ་ལགས་ད་རེས་ཚོགས་འདུ་འདིའི་ནང་ལོགས་ལ་ཅིག་ཐག་གཅོད་བྱུང་རྒྱུ་ནང་ལོགས་ནས་འདི་ཅིག་འདོད་བློ་ཁེངས་པ་བྱུང་སོང་ཨ་བསམ་བསམ་འདྲ་བོ་ཅིག་ག་རེ་བྱུང་སོང་། ད་ང་རའི་ངོས་ནས་འདོད་བློ་ཁེངས་པ་ཅིག་ག་རེ་བྱུང་སོང་ཟེར་ཞུས་ན། ད་སྤྱིར་བཏང་གི་ད་ད་ལྟ་ཁོང་རྣམ་པ་གི་གསུང་རྒྱུ་ད་ག་རང་རེད། ད་ག་རང་གཞི་ལ་བཞག་པའི་ཐོག་ནས་ཀྱི་ད་མི་རིགས་སྐྱེ་འཕེལ་གནང་ཡག་གི་ཆེད་དུ་འདི་ལ་ཨ་ནི་ཅིག་སྤུ་གུ་ལྔ་ནས་ཡར་སྐྱེས་པ་ཡིན་ན་དེ་ལ་ཅིག་ཏོག་ཙམ་སོ་སོ་ས་གནས་ས་གནས་ངོས་ནས་ཀྱི་ཁོ་ལ་ཅིག་བྱ་དགའ་གསོལ་རས་འདྲ་བོ་ཕུལ་ཡ། མཐའ་མ་པའི་སྤུ་གུ་སྐྱེས་པའི་ཉིན་མོ་དེ་ལ་ཁ་བཏགས་ཅིག་མ་ནི་མེད་ནས་གཡོག་ག་འགྲོ་ཡ། ཅིག་ཁོ་ལ་དགའ་ཚོར་སླེབས་ཡག་གི་ཆེད་དུ་ཁོ་སེམས་ཤུགས་སྤར་ཡག་གི་ཆེད་དུ། འོ་དེ་འདྲས་ཀྱི་ཅིག་གཏན་འབེབས་འདྲ་པོ་ཞིག་བྱུང་སོང་། དེ་དེ་ཏོག་ཙམ་ཅིག་ད་ཡར་རྒྱས་ཅིག་འགྲོ་མི་ཡོང་བ་བསམ་པའི་གི་རེ་བ་འདྲ་ཞིག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནས་ཕར་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཨ་ཅེ་ལགས་ཀྱིས་གསུངས་སོང་། ད་ཅི་གོང་ལ་ཡ་གཅིག་གསུངས་སོང་བ། ད་ལྟ་དེ་སྐད་ཡིག་དང་ཅིག་བོད་པའི་གི་སྐད་ཡིག་དང་དེ་འདྲའི་ཐོག་ལ་ཡ། དེ་ཡིན་པ་ཡིན་ན་དེ་སྔའི་གི་རྣམ་པ་ཚོའི་གྲོས་ཆོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཡར་རྒྱས་གཏང་གི་ཡིན། དེའི་ཐོག་ལ་ཤུགས་སྐྱོན་གྱི་ཡིན་གསུངས་རེད་བ། དེའི་ཐོག་ལ་དེ་སྔ་ཅིག་གྲུབ་འབྲས་ཐོན་པ་འདྲ་བོ་ཞིག་ཕྱག་ལས་གནང་པ་ཞིག་གཟིགས་ཀྱི་འདུག་དབུས་ནས། དབུས་ནས་ད་ག་རེ་གནང་ཡོད་ན་ངས་འདི་བྱེད་མེད་རོགས། ཡིན་ནའི་ས་གནས་ས་ཐོག་ནས་ཨ་ནི་ང་རང་ཚོ་གནང་བསྡད་ཀྱི་ཡོད་རེད་ཞུ་ཡིན། དཔེ་ཆ་བཞག་ན་ཨ་ནི་ས་གནས་འགའ་ཤས་ཀྱིས་ཨ་ནི་འཛིན་གྲྭ་10་པ་སྤུ་གུ་བོད་ཡིག་ཨང་ཀི་མཐོ་ཤོས་ལ་བྱ་དགའ་སྤྲད་ཡ་ལ་སོགས་པ་དང་། འདི་དང་འདྲ་བའི་ལས་འགུལ་མང་པོ་ཅིག་ས་གནས་ས་ཐོག་སོ་སོ་གནས་སྟངས་དཔག་པ་དེ་འདྲ་གནང་དང་གནང་བཞིན་པ་རེད་ཞུ་ཡིན། ང་རང་ཚོ་མོན་གྷོ་འདྲ་བོ་བྱས་ན་ང་ཚོ་ད་བྱ་དགའ་སྤྲད་ཡ་ཅིག་མ་གཞི་ནས་ང་ཚོ་ཡོང་གི་མ་རེད་བ་ལ། ཨ་ནི་སྤུ་གུ་ཨང་རིམ་དང་པོ་གཉིས་པ་གསུམ་པ་ལ་བྱ་དགའ་སྤྲད་ཡ་དང་དེ་འདྲས་ཀྱི་ལས་འགུལ་དེ་ཨ་ནི་སྤེལ་བསྡད་ཀྱི་ཡོད། སྤེལ་དང་སྤེལ་བཞིན་པ་ཡིན་ཞུ་ཡིན། ལགས། སྤྱིར་བཏང་ནས་ད་ལྟ་འདི་ཅིག་ག་རེ་ཞུ། ད་ལྟ་བུད་མེད་ལྷན་ཚོགས་ཀྱི་ད་ཡན་ལག་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ཁག་ཅིག་ལ་དཔེ་མི་སྲིད་ད་ཅིག་ཡན་ལག་ས་གནས་ཀྱི་བབ་ཀྱི་ཆ་ནས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་སྦེལ་ཀོབ་འདྲ་བོ་ཡིན་པ་ཡིན་ན་ཅིག་ཡང་ཁོ་རང་ཚོ་ཅིག་བུད་མེད་རང་གི་བཟོ་གྲྭ་དང་ལས་གཞི་མང་པོ་ཅིག་འདུག་བ། དེ་འདྲ་ནང་བཞིན་རྣམ་པ་ཚོའི་ས་གནས་ལ་ཡོད་རེད་པས་ཡང་། ཅིག་ང་ཚོ་ད་ད་ལྟ་ད་ལོར་དཔེ་བཞག་ན་ས་གནས་ཆུང་ཆུང་ཞུ་ཡ་ར་ཨིན་དེ་བཟོ་གྲྭ་དང་ཨ་ནི་འདི་ཡོད་མ་རེད་ཞུ་ཡ་ལ། རྣམ་པ་ཚོ་ལ་དྭགས་ལ་ཡོད་རེད་བུད་མེད་ཀྱི་བར་ལ་ཡང་། ང་ཚོ་གི་ལ་དྭགས་ལ་ད་སྔས་མ་ཡོད་རེད། ཚེམ་བཟོ་ཅིག་ཡོད་རེད། ད་ཚེམ་བཟོ་དེ་སྔས་མ་ལ་ད་ཚེམ་བཟོ་ལ་འཛུལ་གི་རེད། རྒན་ལགས་ཅིག་ང་ཚོ་གི་གླ་ཆ་སྤྲད་བཞག་ཡོད་རེད། སྤུ་གུ་སློབ་གྲྭ་མཐའ་མ་འཁྱོལ་ནས་སླེབས་ཡོང་མཁན་དེ་ཚོ་འཛུལ་ཡག་གི་བསམ་བློ་འདུག་ན་ཁོ་དེ་ལ་བཅུག་བྱས་ནས་ཁོ་ཚེམ་བུ་བསླབ་དགོས་རེད། ད་ཕྱིས་སུ་ག་ལེ་ག་ལེ་ག་ལེ་ལ་ཉམས་ཆག་སོང་ནས་ཀྱི་འཛུལ་མཁན་མ་ཐོབ། འཛུལ་མཁན་མ་ཐོབ་དེ་འདྲས་བྱུང་ནས་ནི་རྒན་ལགས་དེ་དགོངས་པ་ཞུས། དེ་འདྲས་བྱས་ནས་ཀྱི་ད་ད་ལྟ་ཆ་ལ་ བཟོ་གྲྭ་འདྲ་བོ་དེ་འདྲས་ཅིག་ཅིག་མེད་ཟེར་ཞུ་ཡ་ཡིན། མོན་གྷོ་ལ་དེ་འདྲས་ཡོད། ང་ཚོ་མོན་གྷོ་འདྲ་བོ་ཞིག་ན་ས་གནས་ལ་ཡང་དམིགས་བསལ་དམིགས་སུ་བཀར་ནས་བཟོ་གྲྭ་དང་དེ་འདྲས་གང་ཡང་ཡོད་མ་རེད། ལགས། གཅིག་རྣམ་པ་ཚོའི་ཕ་གིའི་བུད་མེད་ལྷན་ཚོགས་ཀྱི་ཡིན་ན་ཡང་གཅིག་དཔལ་འབྱོར་གྱི་ཡོང་ཁུངས་འདྲ་བོ་དེ་ཚོ་ག་འདྲས་ཆགས་བསྡད་ཡོད་རེད། ཚོགས་མི་གི་མ་དངུལ་དེ་གཅིག་པོ་ཆགས་ཀྱི་ཡོད་རེད། ག་འདྲས་རེད། ང་ཚོ་ཚོགས་མི་ནས་ད་དམིགས་བསལ་གྱི་ཞལ་འདེབས་ཞུ་བ་དེ་འདྲས་ངས་དྲན་གྱི་མི་འདུག་ར། ཕལ་ཆེར་དཀོན་པོ་ཡིན། ད་ཚོགས་དངུལ་དེ་ད་ང་རང་ཚོ་ས་གནས་མི་རེ་ངོ་རེ་ནས་སྒོར་མོ་150་ལོ་གསུམ་ལ་རེད་ལ། དེ་ཡར་བསྡུས་ནས་འདུག་སེ་དབུས་ལ་ཕུལ་ཡས་ཅིག་རེད། ད་ང་རང་ཚོ་ད་ཡོང་འབབ་བཟོ་ཡས་ཆེད་དུ་ལ་ང་རང་ཚོ་ཧ་རུ་བ་རུ་ལས་འགུལ་དེ་འདྲ་སྤེལ་བྱས་རེད་བ། ཨ་ནི་ཅིག་རིག་གཞུང་འཁྲབ་སྟོན་དེ་འདྲ་གནང་། དགོང་ཚོགས་དེ་འདྲ་ཚུགས། དེ་འདྲའི་ཐོག་ནས་ང་ཚོ་དཔལ་འབྱོར་བསྡུ་རུབ་བཟོ་གི་ཡོད་ཞེས། འདི་མ་ཚད་པའི་ཨ་ནི་ང་ཚོ་མོན་གྷོ་གི་ས་གནས་ཨ་ནི་ད་ཕྱི་ལོགས་ལ་བཞུགས་བསྡད་མཁན་ཕྱི་རྒྱལ་བ་བཞུགས་ར། ཁོང་རྣམ་པ་ཨ་ནི་ང་ཚོ་ས་གནས་དེ་བ་ད་གུང་སེང་ཕེབས་ཀྱི་ར། གུང་སེང་ཕེབས་དུས་ཁོང་རྣམ་པ་ལ་ང་ཚོ་མགྲོན་ཤོག་ཕུལ་བྱས་ཨ་ནི་འདུག་གསོལ་ཇ་དང་མཉམ་དུ་ལ་འཛོམས་འཛོམས་ཅིག་གནང་། ཨ་ནི་སྐབས་དེ་དུས་ཨ་ནི་ང་རང་ཚོ་བུད་མེད་ལྷན་ཚོགས་ས་གནས་ཀྱི་ག་རེ་ག་རེ་གནང་གི་ཡོད་མེད་འདུག་སེ་མར་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་ཁོ་རང་ཚོ་འདོད་པ་བབས་ཡོད། ཨ་ནི་སྒོར་མོ་འགའ་ཤས་ཀྱིས་ད་3000 4000 5000་ཨ་ནི་དེ་འདྲས་གནང་གི་འདུག་ཞེས། རྣམ་པ་ཚོ་ཨོ་རི་ས་ལ་དེ་འདྲས་ཡོད་རེད། ད་ང་ཚོ་ཨོ་རི་ས་རྩ་བའི་ད་ལུང་པ་ཁུག་ཀྱོག་ཞེ་པོ་ཅིག་རེད། དཔལ་འབྱོར་འདུ་འགོད་ཀྱི་ཡོང་འབབ་ད་དམིགས་བསལ་ཞུ་ཐུབ་ཡ་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་འདས་པའི་ད་རྒྱུན་ལས་རིམ་བྱོན་གྱི་ད་ཅིག་འགྲོ་བསྡད་ཡ་ཅིག་ང་ཚོ་དེ་འདྲ་ཞུ་བསྡད་ཀྱི་ཡོད་རེད། ཅིག་གི་ཁྱིམ་ཚང་ཆ་ཚང་ལ་ད་གཞིས་གྲོང་ཁག་ལྔ་གི་ཁྱིམ་ཚང་ཆ་ཚང་ལ་མགྲོན་ཤོག་ཕུལ་བྱས་ང་ཚོ་ཉིན་རྒྱུན་གསོལ་ཚིགས་ཕུལ་བྱས་དེ་འདྲ་སེ་ཞལ་འདེབས་འབུལ་སྲོལ་ཅིག་ཡོད་རེད། ད་འདི་རང་རེད། དེ་ནས་རིག་གཞུང་འཁྲབ་སྟོན་རོ། རིག་གཞུང་འཁྲབ་སྟོན་དེ་འདྲ་གནང་བྱས་ཡང་ཅིག་གི་ཡོང་འབབ་བཟོ་བསྡད་ཀྱི་ཡོད་རེད། འདས་པའི་ལོ་འདི་ནང་ལོགས་ལ་ཡ་ཅིག་བུད་མེད་ལྷན་ཚོགས་དང་ཅིག་སྒྲིག་འཛུགས་ཀྱི་བར་ལ་ཡ་གནད་དོན་ཤུགས་ཆེན་པོ་གཅིག་དེ་ད་ལྟ་བོད་ཀྱི་བུད་མེད་ཀྱི་ཉིན་མོ་དེ་དང་བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཁ་སང་ཚོགས་ཆེན་ཉིན་ད་ལྟ་ལྔ་པའི་ཐོག་ལ་ཡ་འདིའི་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་ཞིག་བྱུང་སོང་བ། ད་རེས་འདིའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་གྲོས་ཆོད་དེ་འདྲ་གཏན་འབེབས་བཞག་ཐུབ་པ་བྱུང་ཡོད་རེད། ད་དེ་རིང་ང་ཚོའི་ཚོགས་ཐེངས་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་བོད་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ད་བོད་ཀྱི་བུད་མེད་ཉིན་མོ་འདི་ཕྱི་ཟླ་3་པའི་ཚེས་12་ཉིན་མོ་སྲུང་བརྩི་ཞུ་གི་ཡིན་ཞེས་བྱས་མར་ཡོངས་ཁྱབ་ནི་གསལ་བསྒྲགས་གནང་ཟིན་པ་རེད། འདི་ལ་ཡ་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ནས་ཕྱི་ཟླ་3་པའི་ཚེས་12་འདི་ལ་ཡ་བོད་ཀྱི་བུད་མེད་ཉིན་མོ་ཟེར་ན་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་བོད་ཀྱི་བུད་མེད་ཉིན་མོ་ཟེར་ཡ་འདི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཉིན་མོ་གཅིག་ཆགས་བསྡད་ཤག་ཨ་ནི་ང་ཚོ་ཨ་ད་བོད་ཀྱི་ཕྱི་ཟླ་3་པའི་ཚེས་12་འདི་ཨ་ནི་བུད་མེད་སྒེར་ལངས་ཀྱི་སྲུང་བརྩི་ཞུ་དགོས་ཡ་འདི་དགོས་པ་རྒྱུ་མཚན་ཅིག་ད་བོད་རྒྱལ་ས་ལྷ་ས་འབྲས་སྤུངས་གཡུལ་རྒྱལ་ཐང་ཆེན་ལ་ཡ་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ད་ང་ཚོ་བུད་མེད་མང་པོ་ཅིག་ཨ་ནི་ལུས་སྲོག་དེ་དུས་ཤོར་ཡོད་རེད། ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་ཅིག་དམིགས་ཡུལ་སྒྲུབ་རྒྱུ་བསྡད་པ་འདི་ཨ་ནི་ང་ཚོ་སྒྲུབ་དགོས་དུས་ཙམ་པ་ཨ་ནི་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་12་འདི་ཨ་ནི་ཆབ་སྲིད་ཀྱི་ཅིག་གནད་འགག་ཆེ་ཤོས་ཀྱི་ཉིན་མོ་ཅིག་ཆགས་བསྡད་དུས་དགའ་དགའ་སྤྲོ་སྤྲོ་གི་ཉིན་མོ་འདི་ལ་ཡ་སྲུང་བརྩི་ཞུ་ཐུབ་ཀྱི་མེད་པ་ཅིག་ཨ་ནི་ད་རེས་ང་ཚོའི་ཚོགས་ཐོག་འདི་ནས་ཨ་ནི་ས་གནས་ཁག་ཡོད་དོ་ཅོག་གི་ཨ་ནི་མཚན་རྟགས་བསྡུ་རུབ་བྱས་བྱས་ནས་ད་རེས་ཚོགས་ཐོག་འདི་ནས་ཡ་ཨ་ནི་བཀའ་ཤག་ལ་ཡ་ཕྱག་བྲིས་ཕུལ་ཡ་ཅིག་ཨ་ནི་ད་རེས་ཚོགས་ཐོག་འདི་ནས་གཏན་འབེབས་བྱུང་སོང་ཟེར་ཅིག་ཞུ་ཡ་ཡིན། ལགས། དེ་རྣམ་པ་ཚང་མས་མོས་མཐུན་གནང་དགོས་རེད་བ། ལགས་ལགས། ཨ་ནི་ད་ད་རེས་དུས་ཚོད་རྐྱེན་པས་ཀྱི་ངས་རྣམ་པ་ཚོ་ལ་ཡ་སྤྱི་ཡོངས་ཀྱི་མཐའ་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་བུད་མེད་ལྷན་ཚོགས་ད་གཅིག་ང་རང་ཚོའི་འཐབ་རྩོད་ཀྱི་ངོ་བོ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཚོགས་པ་དེ་དཔེ་མི་སྲིད་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཕར་མ་འོངས་པ་ལ་ཡ་ད་གཅིག་བུད་མེད་ལྷན་ཚོགས་ནས་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ཚོགས་པ་གཞན་གྱིས་གནང་མ་གནང་ད་ལྟ་མ་གནང་མགྱོགས་གཅིག་བུད་མེད་ལྷན་ཚོགས་རང་གི་ངོས་ནས་ཡང་གཅིག་གཞན་གྱིས་མ་བྱེད་མགྱོགས་ལས་ཀ་གཟེངས་སུ་ཐོན་པ་རེད། ད་ག་ནང་བཞིན་གཅིག་མ་འདྲ་བ་གཅིག་ག་རེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཨོ་རི་ས་ཆ་བཞག་པ་ཡིན་ན། ད་སྤྱི་ཚོགས་ནང་ལ་ཡང་གནང་མ་མྱོང་བ་དང་པོ་འདི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་མཐོ་པོ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཏེ་བོད་ལུགས་ཀྱི་འཁྲུངས་སྐར་འདི་ང་ཚོ་བུད་མེད་ལྷན་ཚོགས་ཀྱིས་དམིགས་བསལ་གྱི་སྲུང་བརྩི་ཞུ་གི་ཡོད་ཟེར་བོད་ཟླ་5་པའི་ཚེས་5་དེ། དེ་ནས་ད་ལྟ་རྒན་འཁོགས་ཀྱི་ཉིན་མོ་འདི་ལ་ཡ་ད་ལྟ་ས་གནས་ཁག་མང་ཆེ་གནང་མི་འདུག་ས་གནས་ཁག་ཅི་ཡང་གནང་མི་འདུག་ཟེར་ནས་ཕལ་ཆེར་མ་འགྲིག་པ་མི་འདུག་འདི་ལ་ཡ་ང་ཚོ་རྒན་འཁོགས་ཉིན་མོ་སྲུང་བརྩི་འདི་ལ་ད་ང་ཚོའི་ཨོ་རི་ས་ཕུན་ཚོགས་ནས་མི་མང་ནས་ས་གནས་བུད་མེད་ལྷན་ཚོགས་ཀྱི་ལོ་70་ཐམ་པ་ཡན་ལ་ཡ་ཨ་ནི་ཟླ་ཐོ་ཕུལ་བྱས་ཨ་ནི་ཉིན་རྒྱུན་གསོལ་ཚིགས་ཕུལ། ཨ་ནི་རྒན་འཁོགས་ཚོ་ལ་དགའ་དགའ་སྤྲོ་སྤྲོ་བྱས་བྱས་ཞབས་གཞས་རྒྱག་མཁན་གྱི་ཞབས་གཞས། རྩེད་མོ་རྩེ་མཁན་གྱི་རྩེད་མོ། ཨ་ནི་ང་ཚོ་དེ་ལ་ཡ་རྩེད་མོ་འགྲན་བསྡུར་དེ་འདྲས་བཟོས་བྱ་དགའ་གནང་ཡ་དང་དེ་འདྲས་བྱས་བྱས་ཨ་ནི་རྒན་འཁོགས་ཉིན་མོ་གཅིག་ཨ་ནི་སྤྲོ་པོ་བྱས་བྱས་ཨ་ནི་དེ་འདྲས་སེ་གཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ཨ་ནི་འདི་ནས་ང་ཚོ་ཡུལ་མི་ཕ་ག་སྐྱོ་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཨ་ནི་ང་ཚོའི་མི་མང་ནས་ད་དུག་ལོག་དེ་འདྲས་གོས་པོ་ད་ཞུས་བྱས་བྱས་ནས་ཨ་ནི་ཡུལ་མི་ཚོ་ལ་ཡ་ད་དགུན་ཁ་གྲང་མོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་འདྲས་གོས་ཀྲམ་ག་ད་དེ་འདྲས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས། ཨ་ནི་ཁྱེད་རང་ངོས་ནས་ད་ཅིག་མ་འོངས་པ་ལ་བུད་མེད་ལྷན་ཚོགས་ཀྱི་ འདི་འདྲས་ཅིག་གནང་ན་ཡག་པོ་འདུག་བསམ་བསམ་ཅིག་གཞན་དང་མ་འདྲ་བ་གི་ཅིག་ཕྱག་ལས་ཅིག་ག་རེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་ད་ད་ལྟ་ས་གནས་ལ་དཔེ་བཞག་ན་སྐུ་ཡི་འཁྲུངས་སྐར་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ར། གོང་ས་མཆོག་གི། འདིའི་སྐབས་སུ་ལ་ང་ཚོས་ཀྱི་ཨ་ནི་སོ་སོའི་གི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་བྱེད་དེ་འབྱོར་བ་དེ་ང་ཚོས་ཨ་ནི་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་གི་མི་འདུག་ཞུ་ཡས་རེད་བ། དེ་ང་ཚོ་མར་ཕྱི་ལོགས་ལ་མར་ཐོན་ནས་སྤྱི་ཚོགས་རྒྱ་གར་དང་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་རེད། སྤྱི་ཟླ་7་པའི་ཚེས་6་ལ་སྐུ་ཡི་འཁྲུངས་སྐར་ལ་ཁོང་ཚོ་ཧ་གོ་ཡས་དེ་ང་ཚོ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། ལགས་སོ། ཨ་མ་ལགས། མ་འོངས་པ་ལ་ད་ཅིག་བུད་མེད་ལྷན་ཚོགས་ཀྱི་དམིགས་བསལ་གྱི་ཕྱག་ལས་ཅིག་ག་རེ་གནང་ཐུབ་དགོས་བསམ་གྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད། ད་ང་རའི་ཆ་ནས་ད་ང་ཚོའི་ལ་དྭགས་ཀྱི་བུད་མེད་ཀྱི་དམིགས་བསལ་དེ་འདྲ་སྤེལ་ཐུབ་ཡ་དེ་འདྲ་ད་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོ་མི་འབོར་གྱི་ཆ་ནས་ག་རེ་མི་འཛོམས་འཛོམས་བྱེད་ཡ་དེ་དཔེ་དཀའ་ལས་ཡོད་རེད་ང་ཚོ་ལ། ཁོ་རང་ཚོ་ཚང་མ་གཅིག་ཕྱོགས་མཐའ་ཁག་ད་ནས་ཨར་པོ་རྒྱུག་མཁན་དང་དེ་ཚང་མ་བྱེད་ནས་ཀྱི་དཔེ་དཀའ་ལས་ཡོད་རེད། དེ་དམིགས་བསལ་ཅིག་ད་ནས་བྱེད་ཐུབ་ཡོང་བསམ་གྱི་མི་འདུག་དེ་ཡིན་ནས་ད་ད་ལྟ་ཕྱིས་སུ་ཡོང་མཁན་གྱི་ད་རྒྱུན་ལས་དེ་གི་དང་རུ་དཔོན་དེ་གི་ལ་རེ་འདུན་ཞུས་བྱས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ད་ལྟ་ང་ཚོ་7་པའི་6་དེ་ང་རང་ཚོ་གི་འཁྲུངས་སྐར་ད་དམིགས་སུ་བཀར་ནས་ཚང་མ་གི་བརྩི་གི་ཡོད་རེད། ཨ་ནི་ད་ད་ལྟ་ཨོ་རི་ས་གི་གསུངས་པ་ནང་བཞིན་རེད། ལྔ་པའི་5་དེ་ད་ད་ལྟ་ད་ལྟ་བར་དུ་བྱུང་མ་མྱོང་གི་མགྱོགས་ཅིག་རེད། དེ་དེ་འདྲས་ཅིག་དམིགས་སུ་བཀར་ལ་བྱེད་ཐུབ་ན་ད་ཡག་པོ་འདུག་བསམ་གྱི་འདུག་དེ་དེ་མ་འོངས་པ་ཡོང་མཁན་དེ་ཚོ་ལ་རེ་འདུན་ཞུ་ཡ་ཡིན་ཞུ་ཡ་ཡིན་ལགས། ལགས་སོ། མཐའ་མ་དེ་ལ་དྲུང་ཆེ་ལགས། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་པཎ་ཆེན་རིན་པོ་ཆེ་གི་འཛིན་བཟུང་ཉིན་མོ་བརྗོད་རོགས། འདི་ཚོགས་པ་གཞན་པ་ཡིན་ན་རེད། བོད་གཞུང་གི་ཡིན་ན་རེད། འདི་སྲུང་བརྩི་ཞུ་གི་ཡོད་མེད་དང་དེ་འདྲ་ངས་ཧ་གོ་མེད། དེ་ནི་ད་ལྟ་བར་དུ་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ཨ་ནི་འདི་ཐོག་ལ་ཤུགས་ཆེན་པོ་ཆེ་ནན་པོ་ཆེ་རོ། ཤུགས་དྲག་ཆེན་པོའི་ངོས་ནས་ག་བ་ཞུ་གཏུག་རྒྱག་དགོས་ཡོད་མེད་དང་དེ་ཚང་མ་བུད་མེད་ལྷན་ཚོགས་ངོས་ནས་གནང་བསྡད་ཀྱི་ཡོད་རེད་ཞུ་ཡིན། ཨ་ནི་འདི་གཉིས་ཨ་ནི་དཔེ་ཅིག་ག་རེ་ཞུ་དགོས་རེད། དེ་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་གཟི་བརྗིད་ཞིག་རེད་བསམ་གྱི་འདུག་ར། པཎ་ཆེན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དང་འཛིན་བཟུང་ཉིན་མོ་འདི། ཨ་ནི་ད་མ་ཚད་པའི་ད་ལྟ་ང་ཚོ་ཁ་སང་གྲོས་ཆོད་ནང་ལ་གཏན་འབེབས་བྱུང་ཡོད་རེད་ར་ལ། ཨ་ནི་པཎ་ཆེན་རིན་པོ་ཆེ་ད་2019་ནང་ལ་ཨ་ནི་དགུང་ལོ་30་ལ་བཞེས་དགོས་རེད་ར་ལ། ཨ་ནི་སྐབས་དེ་དུས་ང་ཚོ་ཨ་ནི་ཞི་བའི་གོམ་བགྲོད་རྒྱ་ཆེན་པོ་དེ་འདྲས་ཅིག་སྤེལ་ཡ་གི་ད་ཅིག་བཀའ་མོལ་ར་ཞིག་ད་གྲོས་ཆོད་ནང་གཏན་འབེབས་ཡོད་རེད། ད་དེ་ཚོ་ཨ་ནི་དཔེ་ཅིག་ད་གཟེངས་སུ་མཐོ་བའི་གི་ཨ་ནི་ལས་འགུལ་ཅིག་ལ་ངོས་འཛིན་ཞུ་གི་ཡོད་བྱས། འདི་མ་ཚད་པའི་ང་ཚོ་ད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡས་བརྗོད་རོགས། ད་དེ་ཚོ་ད་ཨ་ནི་ད་དུང་ང་ཚོ་རྒྱ་གར་བུད་མེད་ལྷན་ཚོགས་རང་གི་ངོས་ནས་ཨ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་དེ་འདྲས་ཅིག་ཡོད་རེད་ཞུ་ཡས། ཨ་ནི་ད་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་ད་ག་རང་ལ་ཡ་མཚམས་འཇོག་ཞུ་གི་ཡིན། རྣམ་པ་ལྷན་རྒྱས་ད་རིང་ཟང་ཟིང་འདི་ག་ལ་ཡ་ང་ཚོ་དུས་ཚོད་བཏོན་བྱས་ཕེབས་པ་འདི་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།